དུས་གསུམ་སངས་རྒྱས་ཐམས་ཅད་ཀྱི་ངོ་བོ། རིགས་དང་དཀྱིལ་འཁོར་རྒྱ་མཚོའི་ཁྱབ་བདག་བཀའ་དྲིན་མཚུངས་པ་མེད་པ་མཉམ་མེད་དཔལ་མགོན་རྩ་བའི་བླ་མ་རིན་པོ་ཆེ་རྣམས་ཀྱི་ཞབས་ཀྱི་རྡུལ་དྲི་མ་མེད་པ་ལ་མགོ་བོས་རབ་ཏུ་བཏུད་ཅིང་གུས་པས་ཕྱག་འཚལ་ཞིང་སྐྱབས་སུ་མཆིའོ། རྒྱུད་བྱིན་གྱིས་བརླབ་པར་མཛད་དུ་གསོལ། གང་གི་རང་བཞིན་སྤྲོས་དང་བྲལ་ཡང་གཟུགས་སྐུའི་སྤྲོས་པ་ཅི་ཡང་མཐོང་། བརྗོད་བྲལ་ཚིག་གི་སྒྲ་ལས་འདས་ཀྱང་གཞོམ་མེད་རང་གྲོལ་ཡང་ཉིད་ཀྱང་། བདག་གཞན་གཉིས་སྣང་མཚན་མ་དག་ཀྱང་ཐུགས་རྗེའི་མཚན་མ་ཕན་བདེའི་གཞི། དངོས་མེད་དངོས་པོ་ཀུན་གྱི་ཁྱབ་བདག་རྡོ་རྗེ་འཆང་ལ་གུས་ཕྱག་འཚལ། མཁྱེན་རབ་ལྷ་ཡི་རྔ་ཆེན་སྒྲ་ཡིས་མ་རིག་གཉིད་འཐུག་ལས་སློང་ཞིང་། མཐུ་སྟོབས་གནམ་ལྕགས་རྡོ་རྗེའི་ཐོག་གིས་ལོག་ལྟ་བྲག་རི་རྨང་ནས་འགྱེལ། ཕྲིན་ལས་དཔག་བསམ་དབང་པོའི་འདབ་མས་སྐལ་བཟང་ཚ་གདུང་མ་ལུས་སེལ། ས་བླ་མངའ་བདག་མར་ངོ་ལ་སོགས་བརྒྱུད་པའི་སྲོག་འཛིན་རྣམས་ལ་འདུད། རྒྱལ་བ་ཉིད་ལས་སྔོན་བྱོན་ཆོས་ཀྱང་རྒྱལ་སྲས་ཟླ་འོད་གཞོན་ནུའི་ཚུལ། གངས་ཅན་འགྲོ་ལ་བརྩེ་བས་མཁའ་སྤྱོད་དགེ་སློང་ཚོགས་སུ་ཅི་ཟབ། རྒྱལ་བའི་ལུང་བསྟན་སྙིགས་མའི་དུས་མཐའི་ངེས་དོན་ཆོས་སྒྲ་ཆེར་སྒྲོག་པ། སྒམ་པོ་པ་ཞེས་ས་གསུམ་ཡོངས་གྲགས་སྟོན་པ་གཉིས་པ་དེ་ལ་འདུད། སྐུ་གསུམ་རྒྱལ་བ་མ་ལུས་འདུས་པའི་ཞལ། ཚད་མེད་ཐུགས་རྗེ་རྒྱུན་གྱི་འཕྲིན་ལས་ཅན། གངས་ཅན་མགོན་པོ་མཚུངས་མེད་ཀརྨ་པ། རིམ་པར་བྱོན་པ་རྣམས་ལ་གསོལ་བ་འདེབས། ཕུན་ཚོགས་བཀྲ་ཤིས་རྒྱ་མཚོ་ལས་འཁྲུངས་ཤིང་། ཕྱོགས་ལས་རྣམ་པར་རྒྱལ་བའི་རྟ་གདོང་ཅན། ལུང་རྟོགས་ཆོས་ཀྱི་རྩྭ་བཟང་རྒྱས་པའི་དཔལ། སྐལ་བཟང་ཉིན་བྱེད་དབང་པོ་དེ་ལ་འདུད། སྐྱབས་ཀུན་འདུས་ཞལ་མཚུངས་མེད་ཞབས་ཀྱི་མགོན། དྲན་པས་གདུང་སེལ་བླ་མ་རྡོ་རྗེ་འཆང་། མི་ཕྱེད་དད་པས་སྙིང་ནས་གསོལ་བ་འདེབས། བྱིན་རླབས་དབང་དང་དངོས་གྲུབ་སྩལ་དུ་གསོལ། གང་ཞིག་སྲས་མཆོག་རང་བཞིན་རབ་ལ་གནས། མི་འདའ་ར་ཏ་ལྷ་བཅས་གནོད་སྦྱིན་དང་། ལྡིང་ཁང་ནོར་བུའི་འོད་ཀྱིས་མུན་པ་སེལ་བྱེད། ས་འོག་གནས་པའི་ཀླུ་རྣམས་གང་ཡིན་དང་། གངས་ཅན་རི་ནི་དཔལ་གྱི་རོ་ཁྱེར་རབ་ཏུ་དགའ་བའི་རིག་པ་འཛིན་པ་གང་ཡིན་པ། དེ་དག་ཐམས་ཅད་ཐར་པ་དམ་པའི་སྒོར་གྱུར་ཐུབ་པའི་གསུང་ཉིད་གསན་ནས་འདིར་གཤེགས་ཤིག། ལྷ་དང་ཀླུ་དང་ལྷ་མིན་མི་འམ་ཅིའི་དབང་པོ་དང་། བརྒྱ་བྱིན་ལ་སོགས་ཆོས་ཀྱི་སྲོག་ལ་གསལ་བར་བྱེད་པ་རྣམས། སངས་རྒྱས་གསུང་རབ་རབ་ཏུ་ཞི་ཞིང་བདེ་བའི་རྒྱུར་གྱུར་པ། འདི་དག་ཞལ་གྱི་དམ་པའི་ཆོས་ཉིད་གསན་ནས་འདིར་གཤེགས་ཤིག། གང་དག་ཕྱོགས་བཅུ་སྟོང་གི་འཇིག་རྟེན་ན། བདེ་གཤེགས་སློབ་མར་གྱུར་པ་གང་སུ་དག། དེང་འདིར་བསྟན་པའི་ཆོས་བཞིན་བྱམས་པའི་ཆོས། གསན་པར་འདོད་པ་ཐམས་ཅད་འདིར་གཤེགས་ཤིག། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་གཏན་བདེ་བླ་ན་མེད་པ་ཡང་དག་པ་ཟུང་འཇུག་རྡོ་རྗེ་འཆང་ཆེན་པོའི་གོ་འཕང་སྙིགས་དུས་ཀྱི་ཚེ་ཐུང་གཅིག་ལ་ཐོབ་པར་བྱ། དེའི་ཕྱིར་དུ་དམ་པའི་ཆོས་གང་ཞིག་གསན་ནས་དོན་ཉམས་སུ་བླང་བར་བགྱིའོ་སྙམ་པའི་བསམ་པ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་དང་། ཆོས་ཉན་པའི་གནས་ཡུལ་གང་ཟག་ཐམས་ཅད་ཀྱང་ཕུན་སུམ་ཚོགས་པ་ལྔའི་རང་བཞིན་དུ་གསལ་འདེབས་པ་སོགས། སྔགས་ཀྱི་ཐུན་མོང་མ་ཡིན་པའི་ཀུན་སློང་རྣམས་ཀྱང་གསལ་བཏབ་སྟེ་གསན་འཚལ། དེ་ལ་གང་གསན་པར་བྱ་བའི་ཆོས་ནི་སྟོན་པ་གཉིས་པ་ཆོས་རྗེ་སྒམ་པོ་པ་ཉིད་བསམ་བཞིན་དུ་སྐྱེ་བ་བཞེས་པའི་མཁས་གྲུབ་ཆེན་པོ་བཀྲ་ཤིས་རྣམ་རྒྱལ་དཔལ་བཟང་པོ་དེ་ཉིད་ཀྱི་ཞལ་སྔ་ནས་ཀྱིས་སྩལ་བའི་ཟབ་ཆོས་འོད་ཟེར་སྐོར་གསུམ་དུ་གྲགས་པ་ལས་སྐབས་སུ་བབ་པ་གསང་སྔགས་རྡོ་རྗེ་ཐེག་པའི་སྤྱི་དོན་མདོར་བསྡུས་པ་ལེགས་བཤད་ནོར་བུ་འོད་ཟེར་འདི་ཉིད་ཞུ་བར་བྱེད་པ་ལ། ཐོག་མར་དགེ་བ་ཀླད་ཀྱི་དོན་དང་། བར་དུ་དགེ་བ་གཞུང་གི་དོན། ཐ་མར་དགེ་བ་མཇུག་གི་དོན་དང་རྣམ་པ་གསུམ་ཡོད་པ་ལས་དང་པོ་གོང་དུ་སོང་སྟེ་གཉིས་པ་རེད། གཉིས་པ་ལ་སྟོན་པའི་བྱུང་ཚུལ། བསྟན་པའི་རྣམ་གཞག། ཁྱད་པར་ཅན་གྱི་སྤྱི་དོན་བཤད་པ་རྣམ་པ་གསུམ་ཡོད་པ་ལས་དང་པོ་སྟོན་པའི་བྱུང་ཚུལ་གོང་དུ་སོང་སྟེ། གཉིས་པ་བསྟན་པའི་རྣམ་གཞག་བཤད་པའི་སྐབས་དེར། དེ་ལ་སྟོན་པའི་བྱུང་ཚུལ་བཤད་པ། ཐེག་པའི་རྣམ་གཞག་བསྟན་པ། དམ་ཆོས་ཀྱི་རྣམ་དབྱེ་བཤད་པ་རྣམ་པ་གསུམ་ཡོད་པ་ལས་གཉིས་པ་ཐེག་པའི་རྣམ་གཞག་བཤད་པའི་སྐབས་དེ་རེད། དེ་ལ་ཐེག་པ་སྤྱི་ཡི་རྣམ་གཞག་བཤད་པ་དང་། རྡོ་རྗེ་ཐེག་པ་ཁྱད་པར་དུ་འཕགས་པའི་ཚུལ་བཤད་པ་རྣམ་པ་གཉིས་ཡོད་པ་ལས། ད་དེ་ནས་རྡོ་རྗེ་ཐེག་པ་ཁྱད་པར་དུ་འཕགས་པའི་ཚུལ་བཤད་པའི་སྐབས་དེ་རེད། ད་རྡོ་རྗེ་ཐེག་པ་ཁྱད་པར་དུ་འཕགས་པའི་ཚུལ་དེ་ལ། ད་ཁ་སང་གོང་དུ་དེ་ནས་ད་ཚུལ་གསུམ་སྒྲོན་མེ་གི་ལུང་དྲངས་དེ་ནི་དེ་ནས་ཁྱད་ཆོས་རྣམ་པ་བཞིའི་སྒོ་ནས། དེ་ནས་གསང་སྔགས་ཀྱི་ཐེག་པ་འདི། དེ་ནས་ཐེག་པ་ད་མདོ་ཕ་རོལ་ཏུ་ཕྱིན་པའི་ཐེག་པ་ལས་ཀྱང་ཁྱད་པར་དུ་འཕགས་པ་ཡིན་གསུངས་དེ་ནི་ད་དེ་བཤད་གི་ཡོད་རེད། ད་དེ་སྤྱི་ཡོངས་ནས་ཁ་སང་གོང་དུ་ཞུས་པ་ནང་བཞིན་ཅན་གྱི་དེ་ནས་སྤྱི་ལྡོག་འདྲ་གི་བཤད་པ་ཅིག་རེད་མ་གཏོགས། དེ་ནས་མཚན་གཞི་བྱེ་བྲག་རེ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 ་གི་སྟེང་ནས་བབས་དེ་ནི་དེ་གི་ཁྱད་ཆོས་བཞི་ག་རེ་གི་སྒོ་ནས་ཁྱད་པར་དུ་འཕགས་གི་འདུག་དང་མི་འདུག་ཟེར་དེ་ནི་ད། དེ་འདྲ་ཟེར་དེ་ནི་དེ་ནི་རྩོད་པ་རྒྱག་དེ་ནི་ཞིབ་ཆ་ཟེར་ན་ཡང་ཏོག་ཙམ་དེ་འདྲ་ཟེར་ན་དཀའ་ལས་ཡོད་དེ་བ་དེ་འདྲ་ཅིག་ཡིན་གི་ཡོད་རེད་ད། ད་ཡང་དེ་རེ་རེ་བཞིན་དུ་དེ་ནི་ད་ཅིག་ཐབས་མཛད་སོང་ནས་འདྲ། ད་ཐབས་ལ་མ་རྨོངས་པ་མཛད་སོང་ནས་འདྲ། དེ་ནང་བཞིན་ཅན་གི་དེ་ནི་ད་དཀའ་བ་མེད་པ་མཛད་སོང་ནས་འདྲ། དེ་ནི་དེ་ནང་བཞིན་ཅན་གི་དེ་ནི། དེར་བ་དོན་གཅིག་ན་ཡང་མ་རྨོངས་དང་། ཐབས་མང་དཀའ་བ་མེད་པ་དང་། དབང་པོ་རྣོན་པོའི་དབང་མཛད་ནས། སྔགས་ཀྱི་ཐེག་པ་ཁྱད་པར་འཕགས་ཟེར་གྱི། ད་དེ་སོགས་ཐམས་ཅད་ཀྱི་གོ་ནང་དོན་དེ་སྤྱིར་བཏང་ནས་ང་ཚོས་ཀྱི་གོང་དུ་ནི་ག་རེ་གསུངས་འདུག་ཟེར་ན། དེ་ནི་ཐབས་ལ་རྨོངས་པ་མེད་པ། ཐབས་མང་བ། དེ་ནི་དཀའ་བ་མེད་པ། དེ་ནི་དབང་པོ་རྣོན་པོ་གི་དབང་དུ་བྱས་པ་གསུངས་དེ་ནི་དེ་འདྲའི་གསུངས་པ་རེད། དེ་འདྲའི་གསུངས་པ་ཡིན་དུས་དེ་ལ་དེ་ནི། ད་དེ་སོགས་ཚང་མ་ཡང་མཐར་གཏུགས་བསྡད་ན་དེ་ནི་ད་ཐབས་མང་བོ་ཡོད་པ་རེད་ཟེར་ནས་དེ་གསུངས་ཡོད་རེད། ད་ཐབས་མང་བོ་ཡོད་པ་རེད་ཟེར་གྱི་དེ་ཡང་ད་ ཐབས་དེ་རེ་རེ་བཞིན་དུ་མར་བཤད་ཡོང་དུས་དེ་ལ་དེ་ནས་ཐབས་མང་པོ་ཡོད་རེད་ཟེར། ད་ག་ཚོད་ཡོད་རེད་ཟེར་དུས་དེ་ལ་དེ་ནས། ད་ཡ་དེ་ནས་འཇུག་སྒོ་གི་དབང་དུ་བྱས་པ་ཡིན་ན་དེ་ནས་ད་འཇུག་སྒོ་དེ་ལ་རང་རང་སོ་སོའི་སྐལ་བ་དང་འཚམས་པ་གི་ད་མེ་ཏོག་གཏོར་བ་དང་ནི་རིགས་བརྟག་པ་ལ་སོགས་པ་དེ་འདྲའི་གི་སྒོ་ནས་དེ་ནས་ཡོད་རེད་ཟེར། དེ་ནང་བཞིན་ཅན་གི་དེ་ནས་གང་ཟག་རང་རང་སོ་སོ་དེ་ནས་དཔེར་ན་དེ་ནས་ལུས་ངག་གི་བཟླས་བརྗོད་ལ་དགའ་བ་གང་ཟག་དེ་སོགས་ལ་དེ་ནས་ལུས་ངག་གི་བཟླས་བརྗོད། དེ་ནང་བཞིན་ཅན་གྱི་དེ་ནི། བསྐྱེད་རིམ་ལ་མོས་པའི་གང་ཟག་ལ་བསྐྱེད་རིམ། རྫོགས་རིམ་ལ་མོས་པའི་གང་ཟག་ལ་རྫོགས་རིམ་ཟེར་ཁ་འདྲ་ཅིག་གི་དེ་འདྲ་ཟེར་ན་ཁ་སང་གོང་དུ་སོང་འདུག་བ། ད་དེ་ཡིན་དུས་དེ་ལ་སྤྱིར་བཏང་ནས་ཡིན་ན་དེ་ནི། ད་རྒྱུད་སྡེ་བཞི་འདྲ་ཡིན་ན་རྒྱུད་སྡེ་བཞི་གི་ནང་ལོགས་ཀྱི་དེ་ནི་རྒྱུད་སྡེ་འོག་མ་གསུམ་ལ་དེ་ནི་བསྐྱེད་རྫོགས་ཀྱི་ལམ་ཉམས་སུ་ལེན་པ་ཡོད་མ་རེད་དེ་ནི། དེ་ནང་བཞིན་ཅན་གྱི་དེ་ནི་ཡང་། རེ་རེ་བཞིན་དུ་མར་དུ་རུ་སོང་ནས་བར་སོང་བ་ཡིན་ན་ཟབ་རྒྱུད་འདྲ་ཁ་ཅིག་ལ་དེ་ནི་ཟབ་རྒྱུད་ཀྱི་རང་གི་གཞུང་། ད་ཟབ་རྒྱུད་རང་རྐང་ཟེར་དགོས་ར་དེ་གི་ནང་ལོགས་ལ་ལྷ་གི་རྣལ་འབྱོར་བསྒོམ་པ་མེད་པ་ད་ཁ་སང་གོང་དུ་ཞུས་པ་དེ་རེད། དེ་འདྲ་ཡིན་གྱི་ཡོད་རེད། དེ་ནི་དེ་ནང་བཞིན་ཅན་གྱི་ཡང་ཅིག་སྡོམ་པ་དང་དམ་ཚིག་ལ་སོགས་པ་དེ་འདྲའི་སྡོམ་པ་ད་ཅིག་མང་པོ་ཅིག་དེ་འདྲ་ཟེར་ནས་དགོས་ཀྱི་ཡོད་རེད་ཟེར། འོག་མ་དེ་ཚོ་དེ་སྡོམ་པ་ངེས་པར་ཅན་དུ་དེ་ནི། ཕ་རོལ་ཏུ་ཕྱིན་པའི་ལུགས་ལ་ཟེར་དགོས་རེད་བ། ད་དེ་ནི་སྡོམ་པ་དང་དཀའ་ཐུབ་ལ་དེ་འདྲ་བསྟེན་དགོས་ཀྱི་ཡོད་རེད། སྔགས་ལ་བསྟེན་དགོས་ཡོད་མ་རེད་ཟེར་དེ་འདྲ་གསུངས་པ་རེད་དེ། ད་ཡིན་ན་ཡང་དེ་ནི་སྔགས་ཀྱི་དེ་ནི་ད་རྣལ་འབྱོར་གང་དང་གང་ཡིན་ན་ཡང་འོག་མ་སྡོམ་པ་གི་རྨང་གཞི་ཟེར་ནས་འགྲོ་གི་ཡོད་རེད་ད། ང་ཚོའི་ནམ་རྒྱུན་དེ་ནི་འདི་གི་དབང་དེ་ཚོ་ཞུ་ཡོང་གནས་སྐབས་སུ་དཀོན་མཆོག་གསུམ་ལ་བདག་ཕྱག་འཚལ་འགྲོ་དགེ་ལ་རྗེས་ཡི་རང་ཟེར་གྱི་ཡོད་པ་ད་དེ། དེ་འདྲ་ཟེར་དེ་ནི་དེ་ནི་ད་རྒྱུན་བཤགས་དེ་འདྲ་འགྲོ་དེ་ནི་དེ་ནི་སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་ཟེར་དེ་ནི་དེ་ནི་འདི་གི་དཀོན་མཆོག་གསུམ་ལ་དུ་རོགས་ཟེར་དེ་ནི་ད་སྐྱབས་སུ་འགྲོ་བ་དང་དེའི་སྟེང་དུ་དེ་ནི་སྨོན་འཇུག་གི་དེ་ནི་སྡོམ་པ་གི་བསླབ་བྱ་ལེན་པ་དེ་ཚོ་ཐམས་ཅད་དེ་ངེས་པར་ཅན་དུ་ཅིག་ཟབ་ཆོས་ལ་འཇུག་པ་གང་ཟག་གིས་ཀྱང་ངེས་པར་ཅན་དུ་དེ་ནི་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་སྐྱབས་འགྲོའི་སྡོམ་པ་དང་དེ་ནང་བཞིན་ཅན་གྱི་སྨོན་འཇུག་གི་བྱང་ཆུབ་ཀྱི་སེམས་དེ་ལེན་དགོས་ཀྱི་ཡོད་རེད་དེ། གལ་སྲིད་དེ་ནི་ཐུན་མོང་གི་སྡོམ་པ་ཙམ་ཡང་དུ་རོགས་སུ་ལེན་པར་མི་ནུས་པའི་གང་ཟག་ཡིན་པ་ཡིན་ན། ད་དེ་དེ་ནི་སྔགས་ལ་ཞུགས་ན་ད་ག་རེ་ཟེར་དགོས་རེད་ཟེར་དུས་སྔགས་ལ་ཞུགས་པའི་སྐལ་བ་ཡོད་མ་རེད་གསུངས་ཡོད་རེད། ད་དེ་ནི་དེ་འདྲའི་གང་ཟག་དེ་ག་རེ་ཟེར་དགོས་རེད་ཟེར་དུས་དཀྱིལ་འཁོར་མཐོང་བ་ཙམ་ཞིག་དུ་རོགས་ཟེར་དེ་ནི་བཀུག་དེ་ནི་དེ་ནས་ད་དབང་དངོས་གཞི་བསྐུར་བའི་གནས་སྐབས་སུ་སར་ཕུལ་དེ་ནི་དེ་ནས། ད་འདི་གི་སྐྱབས་འགྲོ་གི་སྡོམ་པ་དང་སྨོན་འཇུག་བྱང་ཆུབ་ཀྱི་སེམས་ཀྱི་སྡོམ་པ་ལ་སོགས་པ་དེ་འདྲའི་ལེན་ཐུབ་མཁན་གྱི་གང་ཟག་དེ་ཚོ་ལ་དེ་ནི། ད་ཟབ་ཆོས་ཀྱི་དུ་རོགས་ཟེར་དེ་ནི་ད་དབང་དེ་ཚོ་བསྐུར་དགོས་ཀྱི་ཡོད་རེད་མ་གཏོགས་དེ་མ་གཏོགས་གི་དེ་ནི་འདི་གི་ཁྱེད་དགོས་དེ་ཐུན་མོང་གི་སྡོམ་པ་ཙམ་ཡང་དུ་རོགས་ཟེར་དེ་ནི་ད་ལེན་མ་ཐུབ་ན་ཟེར་རེད། ད་ཐུན་མོང་གི་སྡོམ་པ་ཟེར་གྱི་དེ་ད་ལྟ་སྐྱབས་འགྲོ་གི་སྡོམ་པ་དང་ནི་དེ་ནི་སྨོན་འཇུག་གི་དུ་རོགས་ཟེར་ནི་བྱང་ཆུབ་ཀྱི་སེམས་ཀྱི་སྡོམ་པ་དེ་རེད། དེ་ཙམ་ཡང་ལེན་པའི་སྐལ་བ་མེད་པ་ཡིན་ན་དབང་གནང་མི་ཆོག་གསུངས་དེ་ནི་དེ་འདྲ་བཤད་ཀྱི་ཡོད་རེད་ད། འོ་དེ་འདྲའི་རེད་དེ་ཡོད་རེད། ད་དེ་ནང་བཞིན་ཅན་གྱི་ད་ཁ་སང་གོང་དུ་ཞུ་བ་ནང་བཞིན་ཅན་གྱི་ཅིག་འཆིང་ཟད་གྲོལ་ཟད་དུ་འགྱུར་བ་མཛད་གསུངས་ནི་འདྲ་དེ་ཚོ་ཐམས་ཅད་ཡང་ན་ཡང་། གོང་དུ་ཞུ་བ་ནང་བཞིན་ཅན་གྱི་དེ་ནི་གང་ཟག་བྱེ་བྲག་པ་ལ་བསམ་བློ་བཏང་བ་ཡིན་ན་མདོ་ཕ་རོལ་ཏུ་ཕྱིན་པའི་གནས་སྐབས་སུ་ཡང་དེ་ནི་ཞིང་སར་འཕེན་ན་ལུས་ངག་མི་དགེ་དང་སྣང་བ་གང་ཡོད་དོན་ལ་དགེ་བ་ཡིན་གསུངས་དེ་ནི་ད་དེ་འདྲའི་གི་སྒོ་ནས་བཤད་པ་ཡོད་གི་ཡོད་རེད། དེ་འདྲ་ཟེར་དུས་ད་དེ་ཚོ་མཚན་གཞི་བྱེ་བྲག་ལ་བཀར་དེ་ནི་ང་ཚོ་དེ་ནི་དབུ་ཚད་ཀྱི་སྐབས་སུ་རྩོད་པ་རྒྱག་རྒྱག་ཟེར་དེ་ནི་དེ་འདྲ་ཟེར་རྩོད་པ་རྒྱག་པ་ཡིན་ན་དེ་ནི་ད་དེ་ཡང་ཅིག་མཐའ་གཅིག་ཏུ་དུ་རོགས་ཟེར་ནི་ཆ་མཐའ་བཟུང་ནི་དུ་རོགས་ཟེར་བཤད་དགོས་ན་ཡང་དེ་ཟེར་དུ་རོགས་ཟེར་ནི་དཀའ་ངལ་ཡོད་བསྡད་པ་དེ་འདྲ་ཡིན་གྱི་ཡོད་རེད། དེ་ཡིན་དུས་དེ་ནི་ད་འདི་གི་སྟེང་ན་ད་ཁྱད་པར་ག་རེ་རེད་ཟེར་ནས་བཤད་ཡོང་དུས་དེ་ལ་ད་རྗེ་བདག་ཉིད་ཆེན་པོ་སོགས་ཐམས་ཅད་ཀྱིས་ལྷ་ཡི་རྣལ་འབྱོར་བསྒོམ་པ་དེ་རེད་གསུངས་དུས་ནི་ད་གཙོ་བོ་དེ་བཤད་གི་ཡོད་རེད། ད་གཟུགས་སྐུ་འགྲུབ་པའི་རྒྱུ་ཐུན་མོང་མ་ཡིན་པ་ལྷ་ཡི་རྣལ་འབྱོར་བསྒོམ་པ་དེ། དེ་ནི་ད་མདོ་གི་ལུགས་ལ་ཡོད་མ་རེད། ལྷ་ཡི་རྣལ་འབྱོར་བསྒོམ་པ་ཟེར་གྱི་དེ་ཡང་རང་ཉིད་ལྷ་ཡི་རྣལ་འབྱོར་ལ་བསྒོམ་པ་གི་དེ་ནི་བདག་བསྐྱེད་བསྒོམ་པ་དེ་གི་སྟེང་ནས་གསུང་གི་ཡོད་རེད། ད་དེ་སོགས་དེ་གི་སྟེང་ན་ཡང་དེ་ནི་རྒྱང་མི་གཅོད་པ་གི་ད་ལྟ་གི་ཟབ་རྒྱུད་རིག་འཛིན་གྲོལ་སྡེ་དེ་སོགས་ཀྱི་ནང་ན་རིགས་པ་ད་རྣོན་པོ་འཕངས་ཡོད་རེད། ད་རིགས་པ་ཧ་ལས་པ་གི་དུ་རོགས་ཟེར་ན་གནོད་འཚེ་ཆེན་པོ་བཏང་ཡོད་རེད། ད་ག་རེ་གསུངས་ཡོད་རེད་ཟེར་ན་དེ་རྗེ་བདག་ཉིད་ཆེན་པོ་འདྲ་ཡིན་ན་སྤྱིར་བཏང་ཟབ་རྒྱུད་ལ་བདག་བསྐྱེད་ཡོད་རེད་དེ་འདྲ་ཟེར་གསུང་གི་ཡོད་རེད། ཟབ་རྒྱུད་ལ་བདག་བསྐྱེད་ཡོད་རེད་ག་རེ་ཟེར་ན་ཁ་སང་གོང་དུ་ཞུ་བ་ནང་བཞིན་ཅན་གྱི་སློབ་དཔོན་བྱང་ཆུབ་མཆོག་གི་གཞུང་དེ་གི་སྒྲུབ་བྱེད་འདྲེན་དེ་ནི་དེ་ནི་ད་གཞུང་འདྲ་ཡིན་ན་དེ་འདྲ་ཁུངས་དེ་འདྲ་ཡོད་རེད་ཟེར། དེ་ནང་བཞིན་ཅན་གྱི་དེ་ནི་ཟབ་ཆོས་ཀྱི་ལྷ་ཡི་རྣལ་འབྱོར་བདག་ཉིད་ལྷ་ཡི་རྣལ་འབྱོར་དུ་རོགས་ཟེར་ན་བསྒོམ་པ་དེ་མེད་པ་ཡིན་ན་དེ་ནི་ཞི་རྒྱས་དབང་དྲག་གི་ལས་འགྲུབ་ཆོག་གི་མ་རེད་ཟེར། དབང་གནང་ཆོག་གི་མ་རེད་ཟེར། ད་དེ་འདྲའི་མང་པོ་ཅིག་རོགས་ཟེར་དེ་ནི་ད་སྒྲུབ་བྱེད་དྲངས་ཡོད་རེད། དེ་ནི་ད། ཡིན་ན་ཡང་དེ་ནི་རྒྱང་མི་གཅོད་པ་གི་དེ་ནི་དེ་གི་ད་གནོད་བྱེད་གཙོ་བོ་འདྲ་ཅིག་ད་གནོད་བྱེད་བབས་ན་ད་འདི་འབབ་ས་རེད་བསམ་འདུག་རྒྱུ་འདྲ་ཅིག་དེ་ག་རེ་གསུངས་འདུག་ཟེར་ན་ད། ཁྱེད་རང་གི་དེ་ནི་ག་རེ་གསུངས་འདུག་ཟེར་དུས་དེ་ལ་ད་མདོ་སྔགས་གཉིས་ཀྱི་ཁྱད་པར་འདི་དེ་ནི་བདག་བསྐྱེད་བསྒོམ་པ་ཡོད་མེད་འདི་ལ་ལྟོས་གི་འདུག་ཟེར། གལ་སྲིད་འདི་ལ་ལྟོས་གི་ཡོད་ན་ཟབ་རྒྱུད་ལ་སྤྱིར་བཏང་གི་ཁྱེད་རང་གི་བཤད་པ་ནང་བཞིན་ཅན་གྱི་དེ་ནི་བདག་བསྐྱེད་ཡོད་རྒྱུ་ཅིག་ཡོད་ཁ་ཅིག་ཤོར་ར་དེ་ནི། ཡིན་ན་ཡང་དེ་ནི་ཟབ་རྒྱུད་ཀྱི་དེ་ནི་རྒྱུད་སྡེ་མང་ཆེ་ཤོས་ཅིག་ལ་བདག་བསྐྱེད་མེད་པ་དེ་ཡོངས་གྲགས་རེད་འདུག་རེད། རྒྱ་བོད་གཉིས་ཀ་ནང་སློབ་དཔོན་བྱང་ཆུབ་མཆོག་གི་གཞུང་ནི་དེའི་ནང་ལ་ཡང་ནི་ཕལ་ཆེ་བ་ལ་མེད་མུས་ཅིག་གསུངས་ཡོད་རེད། ད་ཟབ་རྒྱུད་ཀྱི་དེ་ནི་རྒྱུད་སྡེ་མང་ཆེ་ས་ལ་བདག་བསྐྱེད་མ་གསུངས་རེད། ཡོད་མ་རེད། ཡིན་ན་ཡང་གཏན་ནས་མ་གསུངས་པ་ཡང་མ་ཡིན་ཟེར། ག་རེ་རེད་ཟེར་དུས་ས་རྡོ་དབང་ཁོག་གི་རྒྱུད་ནས་གསུངས་འདུག་ཟེར། ད་དེ་ངས་ཁ་སང་གོང་དུ་ཞུ་རྒྱུ་དེ་རེད། ད་འོ་དེ་འདྲས་གསུངས་འདུག་ཟེར། དེ་ནས་ད་སློབ་དཔོན་ཟངས་ཆུང་མཆོག་གི་གཞུང་ནང་དེ་འདྲས་གསུངས་འདུག་བ། དེ་ནང་བཞིན་ཟེར་དེ་ནས་དེ་ནས་ད་རེ་རེ་བཞིན་དུ་མཚན་གཞི་བཙུགས་ཡོང་བ་ཡིན་ན། ད་དེ་དཔེར་ན་དམ་ཚིག་སྲུང་འཁོར་ལྟ་བུ་རྒྱུད་དེ་ད་ཟ་རྒྱུད་ཀྱི་རྒྱུད་ཀྱི་གཙོ་བོ་དེ་རུ་ཟེར་ནས་བརྩི་གི་ཡོད་རེད། འདིའི་ནང་ལོགས་ལ་དེ་ནས་རྩ་རང་ནས་བདག་གི་ཡོད་མ་རེད་ཟེར། ད་དེ་སོགས་ཐམས་ཅད་ཆོས་ཅན་ལ་བཙུགས་དེ་ནས་ད་སྔགས་མ་ཡིན་པར་ཐལ་ཟེར་ཁྱེད་རང་ལ་བཏང་བ་ཡིན་ན་ལན་ཡོད་མ་རེད་ཟེར། ད་དེ་འདྲའི་ནང་བཞིན་ཟེར་དེ་ནས་དེ་ནས་མང་པོ་དེ་རུ་ཟེར་དེ་ནས་ད་གནོད་འཚེ་དེ་ཚོ་བཏང་ཡོད་རེད། དེ་ཚོ་ཐམས་ཅད་དེ་ད། མདོར་ན་དེ་ནས་ག་རེ་རེད་ཟེར་ན། དེ་ནས་འདི་གི་ལྷ་ཡི་རྣལ་འབྱོར་བསྒོམ་པ་ཡོད་མེད་རྐྱང་རྐྱང་གི་སྟེང་ནས་བཤད་དགོས་ན་ཡང་། བདག་ཉིད་ལྷ་ཡི་བསྒོམ་པ་ཡོད་མེད་རྐྱང་རྐྱང་གི་སྟེང་ནས་བཤད་དགོས་ན་ཡང་། དེ་ནས་ཏོག་ཙམ་དེ་རུ་ཟེར་ན་ད་ཁ་ཁ་ཡོད་བསྡད་པ་དེ་འདྲ་ཡོང་གི་ཡོད་རེད་ཟེར། ད་དེ་བཤད་གི་ཡོད་རེད། དེ་ནས་འཇམ་དབྱངས་མི་བསྐྱོད་པ་གིས་ནི་ད་ད་ལྟ་གོང་དུ་ཞུ་བ། ཁ་སང་གོང་དུ་ཞུ་བ་ནང་བཞིན་ཅན་གྱི་དེ་ནས་གཞི་གི་ལྟ་བ་གཏན་ལ་འབེབས་པའི་གནས་སྐབས་སུ། ད་མདོར་ན་དེ་ནས་ཆོས་ཐམས་ཅད་ཀྱི་ཆོས་ཉིད་མཐར་ཐུག་པ་ངོས་འཛིན་པའི་གནས་སྐབས་སུ་ཡང་ན་དེ་ནས་མདོ་སྔགས་གཉིས་ཀ་རྩ་བ་རང་ནས་འདྲ་གི་ཡོད་མ་རེད། ད་དེ་མ་འདྲ་སོང་དུས་དེ་ལ་དེ་ནས་དེ་ཉམས་སུ་ལེན་པའི་ལམ་གྱི་ངོ་བོ་ལ་ཁྱད་པར་ཡོད་རེད། ལམ་གྱི་ངོ་བོ་ལ་ཁྱད་པར་ཡོད་པ་ཙམ་དུ་མ་ཟད། དེ་ཉིད་ཉམས་སུ་བླངས་ནས་དེ་ནས་ད་ཅིག་ས་ལམ་བགྲོད་པ་མཐར་ཐུག་པ་གི་གནས་སྐབས་ཀྱི་འབྲས་བུ་ལ་ཁྱད་པར་ཡོང་གི་ཡོད་རེད་གསུངས་འདུག་ནས། ད་དེའི་སྐོར་དེ་དེ་ནས་ད་ལྟ་སྐུ་གསུམ་ངོ་སྤྲོད་དང་དེ་ནང་བཞིན་ཅན་གྱི་ཟ་རྒྱུད་རིག་འཛིན་གྲོལ་སྟེར་ལ་སོགས་པ་ད་རྒྱུད་འགྲེལ་ཐམས་ཅད་ཀྱི་ནང་ན་ད་དེ་འདྲ་ད་ནན་པོ་ཟེར་མང་པོ་དེ་འདྲ་ཟེར་ནས་གསུངས་འདུག་ཟེར། དེ་འདྲ་རེད། ད་དེ་རིང་འདི་ནས་དེ་ནས་ད་ག་རེ་གསུངས་པ་རེད་ཟེར་དུས་དེ་ལ་ད། དབང་པོ་རྣོན་པོ་ཞེས་པའི་སྐབས་དེར། ད་དབང་པོ་རྣོན་པོ་ཟེར་གྱི་དེ་ག་རེ་ལ་བཤད་ཀྱི་ཡོད་རེད་ཟེར་དུས་དེ་ལ་གསང་སྔགས་ཀྱི་ཆེད་དུ་བྱ་བའི་གང་ཟག་དེ་ཟེར་དགོས་རེད། གསང་སྔགས་ཀྱི་ཆེད་དུ་བྱ་བའི་གདུལ་བྱ་སྤྱོད་པའི་གང་ཟག་དེ། ད་སྤྱིར་བཏང་འདྲ་ནི་ཡིན་ན་དེ་ནི་དཔེར་ན་ཐེག་པ་གསུམ་གྱི་གདུལ་བྱ་བཤད་ཡོང་དུས་དེ་ལ་དེ་ནི་ཉན་ཐོས་ཀྱི་དེ་ནི་ཆེད་དུ་བྱ་བའི་གདུལ་བྱ་དེ་ཚོ་ཐམས་ཅད་འདྲ་ཁ་ཅིག་ར་ཉན་ཐོས་ཀྱི་ཐེག་པ་ཟེར་ན་འགྲོ་འདྲ། ཉན་རང་གཉིས་ཀྱི་དེ་ནི་ཐེག་པ་དེ་ཉིད་ཀྱི་གདུལ་བར་བྱ་བའི་ཆེད་དུ་བྱ་བའི་གདུལ་བྱ་དེ་འདྲ་ཡིན་ན་དེ་ནི་དབང་པོ་རྟུལ་པོ། དེ་ནི་དེ་ནང་བཞིན་ཅན་གྱི་ད་དེ་ཡང་ན་དེ་ནི་ཉན་ཐོས་དེ་རྟུལ་པོ་དང་དེ་ནི་རང་རྒྱལ་དེ་འབྲིང་། དེ་ནི་ཐེག་ཆེན་གྱི་དེ་ནི་གདུལ་བྱ་དེ་དབང་པོ་རྣོན་པོ་རེད་ཟེར་ནས་ད་ནམ་རྒྱུན་ང་ཚོས་དེ་འདྲ་བཤད་དགོས་རེད་བ། ད་དེ་གཞིར་བཞག་གི་སྟེང་ནས་ཟེར་དགོས་ཡོད་རེད། ད་ཐེག་ཆེན་རང་གི་དེ་ནི་ཆེད་དུ་བྱ་བའི་གདུལ་བྱ་གཞིར་བཞག་གི་སྟེང་ནས་ཡིན་ན་ཡང་ན་དེ་ནི་ད་འདི་གི་མདོ་ཕ་རོལ་ཏུ་ཕྱིན་པའི་ཆེད་དུ་བྱ་བའི་གདུལ་བྱ་དེ་དབང་པོ་རྟུལ་པོ་དང་ནི་དེ་ནི་སྔགས་ཀྱི་གདུལ་བྱ་དེ། དེ་ལ་ལྟོས་ན་དེ་ནི་ད་གདུལ་བྱ་དབང་པོ་རྣོན་པོ་རེད་ཟེར་རེད། ད་ཐེག་ཆེན་རང་གཞིར་བཞག་གི་དབང་དུ་བྱས་ན་དེ་ནི་མདོ་སྔགས་གཉིས་ཀྱི་དེ་ནི་གདུལ་བྱ་དེ་ལ་དེ་ནི་ལྟོས་ས་ལྟོས་འཇོག་དགོས་ན་ཡང་དབང་པོ་རྣོ་རྟུལ་ཡོད་རེད་ཟེར་དེ་གསུང་གི་ཡོད་རེད། ད་འདི་ལ་དེ་ནི་སློབ་དཔོན་ཨཱརྱ་དེ་བས་ད་ལུང་གཅིག་དྲངས་འདུག་རེད་བ། དམན་པ་རྣམས་ནི་གཟུགས་ལ་ཆགས། བར་མ་རྣམས་ནི་ཆགས་བྲལ་འགྱུར། གཟུགས་ཀྱི་རང་བཞིན་ཤེས་པ་ཡིས། མཁས་པ་རྣམས་ནི་རྣམ་པར་གྲོལ་ཟེར། འོ་འདིའི་ལུང་དེ་དྲངས་པ་རེད། ད་འདིའི་དོན་དག་དེ་ག་རེ་རེད་ཟེར་དུས། དམན་པ་རྣམས་ནི་གཟུགས་ལ་ཆགས། བར་མ་རྣམས་ནི་ཆགས་བྲལ་འགྱུར། གཟུགས་ཀྱི་རང་བཞིན་ཤེས་པ་ཡིས། མཁས་པ་རྣམས་ནི་རྣམ་པར་གྲོལ་ཟེར་གྱི་འདི་ད་ཁོ་རང་ལུང་ཐད་ཀ་ཐད་ཀ་ཁོ་རང་གི་ངོ་གདོང་ལ་བལྟ་དགོས་ཀྱི་ཡོད་ན། དེ་དམན་པ་རྣམས་ནི་གཟུགས་ལ་ཆགས་ཟེར་གྱི་འདི་ད་ཁོ་རང་ཆགས་པ་འདོད་ཆགས་དངོས་ལ་ད་རོགས་ཟེར་དེ་ན་འབྲེལ་དེ་ན་དེ་ནི་ལམ་མ་ཞུགས་ཀྱི་གང་ཟག་ཡིན་པ་དེ་ཚོ་ཐམས་ཅད་དེ། དམན་པ་ཐམས་ཅད་དེ་གཟུགས་ལ་ཆགས་པ་དང་། བར་མ་ཉན་རང་དེ་ཚོ་ཐམས་ཅད་དེ་གཟུགས་ལ་ཆགས་པ་དང་བྲལ་བ་གི་སྒོ་ནས་དེ་ནི་གཟུགས་ལ་ཆགས་པ་ཉོན་མོངས་སྤང་བ་ཟེར་གི་རེད་བ། དེ་ནང་བཞིན་ཅན་གྱི་གཟུགས་ཀྱི་རང་བཞིན་ཤེས་པ་ཐེག་པ་ཆེན་པོ་གང་ཟག་དེ་ཚོ་ཐམས་ཅད་འདྲ་ཁ་ཅིག་ར། དེ་ནི་གཟུགས་ཀྱི་རང་བཞིན་སྟོང་པ་ཉིད་ཀྱི་དོན་དེ་རྟོགས་པའི་སྒོ་ནས་དེ་ནི་རྣམ་པར་གྲོལ་འགྲོ་རེད་ཟེར། ད་དེའི་བཟོ་ལྟ་འདྲ་ཅིག་ཏུ་རོགས་ཟེར་ནས་འདི་ད་ལུང་ཁོ་རང་གི་ངོ་གདོང་ངོ་མ་འདྲ་ཅིག་ཡིན་ན་དེ་འདྲ་ཅིག་འདུག་ད་ཡིན་ན་ཡང་ད་ལྟ་སྐབས་ཐོབ་ཀྱི་དེ་ནི་འདྲེན་ས་དེ་ལ་ག་རེ་འདྲེན་གྱི་ཡོད་རེད་ཟེར་ན། ཐེག་པ་ཆེན་པོ་དེ་ནི་གསང་སྔགས་རྡོ་རྗེ་ཐེག་པའི་གི་ཆེད་དུ་བྱ་བའི་གདུལ་བྱ་དེ་ཐེག་དམན་གྱི། ཐེག་དམན་ཟེར་གྱི་མ་རེད། འདི་ནི་མདོ་ཕ་རོལ་ཏུ་ཕྱིན་པའི། མདོ་ཕ་རོལ་ཏུ་ཕྱིན་པའི་དེ་ནི་ཆེད་དུ་བྱ་བའི་གདུལ་བྱ་དེ་ལས་ཀྱང་ཁྱད་པར་དུ་འཕགས་པ་རེད་ཟེར་དེ་ལ་འདྲེན་གྱི་ཡོད་རེད་བ་ལུང་དེ། དེ་ལ་འདྲེན་གྱི་ཡོད་དུས་དེ་ནི་ད་ལྟ་དེ་འདྲ་ཟེར་འགྲེལ་བ་རྒྱག་རྒྱག་པ་ཡིན་ན་ལུང་དེ་དེ་ནི་སྐབས་ཐོག་དེ་དང་མ་འབྲེལ་བ་ཅིག་ཏུ་རོགས་ཟེར་ནས་འགྱུར་འགྲོ་གི་འདུག་བ། དེ་ཡིན་དུས་ད་འོ་ན་དེ་ལུང་འདི་གི་དོན་དེ་ག་རེ་ཟེར་འགྲེལ་དགོས་རེད་ཟེར་ཏེ་འདི་ཆགས་པ་དེ། ད་འདི་སྐབས་ཐོག་གི་འདི་གི་དེ་ནི། འདི་ནི། མདོ་སྔགས་གཉིས་ཀྱི་དེ་ནི་གདུལ་བྱ་ལ་ཁྱད་པར་ཡོད་པ་གི་དེ་ནི་སྒྲུབ་བྱེད་ཟེར་དགོས་རེད་བ་ད། འོ་ད་དབང་པོ་རྣོ་རྟུལ་གྱི་ཁྱད་པར་ཡོད་པ་སྒྲུབ་བྱེད་ལ་འགྲོ་བ་ཅིག་གི་དེ་ནི་འགྲེལ་དགོས་ཀྱི་ཡོད་ན་འདི་གི་ཆགས་པ་དེ་འདོད་ཆགས་ལ་འགྲེལ་གྱི་མ་རེད་ཟེར། ད་འདི་གི་ཆགས་པ་དེ་ག་རེ་ཟེར་དེ་འདྲ་ཟེར་འགྲེལ་བ་ཡིན་ན་ག་རེ་འགྲེལ་དགོས་འདུག་ཟེར་ན་ད། བདེན་འཛིན་ལྟ་བུ་ལ་དེ་རོགས་ཟེར་ནས་འགྲེལ་ན་ད་འགྲིག་གི་ཡོད་རེད་ཟེར། དམན་པ་རྣམས་ནི་གཟུགས་ལ་ཆགས་ཟེར་ནས་དམན་པ་ཉན་རང་དེ་ཚོ་ཐམས་ཅད་ནི་གཟུགས་དོན་གྱི་སྟེང་དུ་གྲུབ་པར་འཛིན་པ་གི་དེ་ནི་བདེན་འཛིན་ཟེར་ན་ཆོག་གི་འདུག་གཟུགས་བདེན་པར་འཛིན་པའི་བདེན་འཛིན་དང་བཅས་པའི་སྒོ་ནས་ཆགས་པ་རེད། གཟུགས་ལ་ཆགས་ཟེར་གྱི་འདི་ཆགས་པ་འདི་བདེན་འཛིན་ལ་འགྲེལ་བ་ཡིན། བར་མ་རྣམས་ནི་ཆགས་བྲལ་འགྱུར་ཟེར་དུས་ད་འདི་བར་མ་འདི་མདོ་ཕ་རོལ་ཏུ་ཕྱིན་པ། ཐེག་པ་ཆེན་པོ་ཕ་རོལ་ཏུ་ཕྱིན་པ་གི་ཆེད་དུ་བྱ་བའི་གདུལ་བྱ་གང་ཟག་དེ་ཚོ་ཐམས་ཅད་དེ། ད་གཟུགས་བདེན་མེད་སྟོང་པ་ཉིད་དུ་ཤེས་པའི་སྒོ་ནས་གཟུགས་ལ་དམིགས་པའི་གི་དེ་ནི་བདེན་འཛིན་གྱི་ཆགས་པ་དང་བྲལ་བ་རེད་ཟེར། ད་དེ་འདྲ་ཟེར་འགྲེལ་ན། གཟུགས་ཀྱི་རང་བཞིན་ཤེས་པ་ཡང་མཁས་པ་རྣམས་ནི་རྣམ་པར་གྲོལ་ཟེར་གྱི། ད་འདི་མཁས་པ་འདི་དེ་ནི་སྔགས་ཀྱི་དེ་རུ་ཟེར་འདི་ནི་ཆེད་དུ་བྱ་བ་གདུལ་བྱ་འདྲེན་དགོས་འདུག་བ། སྐབས་ཐོག་གི་དེ་ནི་རྒྱ་དེ་གི་ལུང་ཁུངས་ལ་འདྲེན་འདི་འདྲེན་སྟངས་ཀྱི་དེ་ནི་ཤེས་དགོས་ན། ད་གཟུགས་ཀྱི་རང་བཞིན་ཤེས་པ་ཟེར་ན་གཟུགས་རང་གི་རང་བཞིན་དེ་ནི་ད་ང་ཚོས་དཔེར་ན་གཟུགས་ཀྱི་ཕུང་པོ་རྣམ་པར་སྣང་མཛད་ལ་སོགས་པ་དེ་ལྟ་བུ་གི་སྒོ་ནས་དེ་ནི་གཟུགས་ཀྱི་རང་བཞིན་དེ། དང་པོ་ཉིད་ནས་དེ་ནི་ཡེ་ཤེས་འམ་དེ་ནི་ཡང་ན་གཟུགས་ཀྱི་རང་བཞིན་ལྷ་ཡི་རང་བཞིན་དུ་ཤེས་པའི་གང་ཟག་ཟེར་ན་ཆོག་གི་འདུག་དེ་སོགས་ཐམས་ཅད་ནི་དེ་ནི་ད་བདེན་པར་འཛིན་པ་དང་བདེན་མེད་དུ་འཛིན་པ་ལ་སོགས་པ་གི་རྣམ་པར་རྟོག་པ་ཐམས་ཅད་ལས་གྲོལ་བ་རེད་ཟེར། ད་དེ་འདྲའི་ཟེར་དེ་ནི་འགྲེལ་བ་བརྒྱབ་པ་ཡིན་ན་ད་དེ་ནི་དེའི་སྔགས་ཀྱི་ཐེག་པ་དེ་དེ་ནི་མདོ་ཕ་རོལ་ཏུ་ཕྱིན་པའི་གི་ཐེག་པའི་གི་ཆེད་དུ་བྱ་བའི་གདུལ་བྱ་ལས་ཀྱང་དེ་ནི་གསང་སྔགས་རྡོ་རྗེ་ཐེག་པའི་ཆེད་དུ་བྱ་བའི་གདུལ་བྱ་དེ་ཁྱད་པར་དུ་འཕགས་པ་རེད་ཟེར་དེ་ནི་ད་ཕལ་ཆེར་ཅིག་ཏུ་རོགས་ཟེར་དེ་ནི་འགྲོ་ཐུབ་གི་འདྲ་ཅིག་ཐུབ་གི་ཡོད་པ་འདྲ་ཅིག་འདུག་སྟེ། ད་ཡིན་ན་དེ་ནི་སྐབས་ཐོག་གི་ལུང་དེ་ཁོ་རང་གི་དེ་ནི་ལུང་ཁུངས་ཡོང་ས་ངོ་མ་གི་དེ་ནི་ད་གཞུང་ལ་ཕར་འགྲོ་དེ་ནི་དེ་ནི་གཞུང་དེ་གི་ནང་ལོགས་ནས་ལུང་དེ་ག་འདྲ་བཟོ་ཅིག་རེད་འདུག་ཟེར་དེ་ནི་དེ་ནི་གཞུང་གི་བབ་ལ་ད་མར་འགྲེལ་དེ་ནི་གཞུང་གི་འགྲེལ་སྒྲིག་དེ་ནི་དེ་འདྲ་ཟེར་ནས་གོ་བ་ལེན་གྱི་ཡོད་རེད་བ། ད་དེ་འདྲ་ཅིག་དགོས་འདུག་སྟེ། ད་འདིའི་སྐབས་སུ་ད་ཁོ་རང་སྐབས་ཐོག་གི་དེ་ནི་གཞུང་དེ་གི་རྒྱབ་རྟེན་ལ་འགྲོ་དགོས་ཀྱི་ཡོད་ན་འོ་ད་དེ་འདྲ་ཟེར་བཤད་དགོས་རྒྱུ་འདྲ་ཅིག་རེད་འདུག་གཞན་ཡང་མཐའ་གཉིས་སེལ་བ་ཟེར། ད་མཐའ་གཉིས་སེལ་བ་འདི་སློབ་དཔོན་ཛྙཱ་ན་ཤྲཱིས་མཛད་པའི་གི་དེ་ནི་རྡོ་རྗེ་ཐེག་པའི་མཐའ་གཉིས་སེལ་བ་ཟེར་གྱི་ཡོད་རེད། དེའི་ནང་ལོགས་ལ་ད་གཙོ་བོ་དེ་ནི་སྔགས་ཀྱི་སྤྱི་དོན་འདྲ་ཅིག་བཤད་ཀྱི་ཡོད་རེད། དེ་ནས་ཐ་སྙད་པ་དང་སླ་བ་དང་མང་བ་དང་མཁས་པ་བཞིས་སྔགས་ཁྱད་པར་དུ་འཕགས་པར་བཤད་པ། འཕགས་པར་བཤད་པའི་ཁྱད་པར་མྱུར་ཁྱད་ནི་ཟེར། ད་རྡོ་རྗེ་ཐེག་པའི་མཐའ་གཉིས་སེལ་བ་དེ་གི་ནང་ལོགས་ལ། དེ་ནས་ཁྱད་ཆོས་བཞི་གི་སྒོ་ནས་གསང་སྔགས་འདི་ལྟར་རོགས་ཟེར་དེ་ནི་ད་ཕ་རོལ་ཏུ་ཕྱིན་པའི་ཐེག་པ་ལ་ཅིག་ཁྱད་པར་དུ་འཕགས་པ་བསྟན་འདུག་ཟེར། དེ་ག་རེ་རེད་ཟེར་དུས་ཐ་སྙད་པ། ཐ་སླ་བ། ཐ་མང་བ། ཐ་ལ་མཁས་པ་ཟེར་དེ་ནི་བཞི་བཤད་གི་འདུག་ཟེར། དེའི་ནང་ནས་ཐ་སྙད་པ་དེ་བཤད་ལེ་ཡིན་ཟེར་འདོད་ན། ཕར་ཕྱིན་ཐེག་པ་དཀའ་བ་གྲངས་མེད་གསུམ་ལ་སོགས་པ་ལམ་ཉམས་སུ་བླངས་ནས་འབྲས་བུ་ཐོབ་དགོས་པ་བཤད་པས་ཐ་བུལ་ལ། སྔགས་པས་ནི་ཚེ་གཅིག་དང་སྐྱེ་བ་བདུན་དང་16ན་འབྲས་བུ་འགྲུབ་པས་ཐ་མྱུར་ཏེ། ད་ཕར་ཕྱིན་ཐེག་པ་ན་དཀའ་བ་གྲངས་མེད་གསུམ་དང་བདུན་དང་33ལ་སོགས་པ་དེ་འདྲ་བཤད་ཀྱི་ཡོད་རེད་བ། དེའི་ཟེར་ན་རིང་ནི་རེད་ཟེར། ད་ཕར་ཕྱིན་ཐེག་པ་ལ་མཐའ་གཅིག་ཏུ་དུ་རོགས་ཟེར་དེ་ནི་བསྐལ་པ་གསུམ་དང་བདུན་དང་གྲངས་མེད་གསུམ་ལ་སོགས་པ་གི་ངེས་པ་ཡོད་རེད་ཟེར་ཏེ། ད་དེ་ངེས་པ་མེད་རྒྱུ་གསུངས་ཡོད་རེད་བ། ད་ང་ཚོ་ཤེར་ཕྱིན་གྱི་ཡང་དག་མཐའ་དེ་ཚོ་བཤད་ཡོང་དུས་དེ་ལ། དེ་ནས་བྱང་ཆུབ་སེམས་དཔའ་མི་སྐྱེ་བའི་ཆོས་ལ་བཟོད་པ་ཐོབ་པ་དེ་ཚོ་དེ། དེ་ནས་མདོར་ན་ཞག་བདུན་གྱིས་མངོན་པར་རྫོགས་པར་སངས་རྒྱས་འགྲོ་གསུངས། དེ་ནས་ད་ད་ལྟ་ང་ཚོས་དེ་ནས་འདི་ཡོད་རེད་བ། མདོ་གི་ནང་ན་དེ་འདྲ་ཞིག་གསུངས་ཡོད་རེད་ཟེར། ད་འོ་ན་དེ་ནས་ད་མདོར་ན་ཞག་བདུན་གྱིས་སངས་རྒྱས་འགྲོ་ཟེར་རྒྱུ་དེ་འདྲ་ཅིག་ཡོད་དུས། ད་འདི་གཉིས་ཀྱི་བར་ལ་ད་གསང་སྔགས་གཉིས་ཀྱི་བར་ལ་མྱུར་ཁྱད་ཀྱི་ཁྱད་པར་ཡོད་རེད་ཟེར་ཏེ། མྱུར་ཁྱད་ཀྱི་ཁྱད་པར་ད་ཡོང་གི་ཡོད་རེད། རྒྱུ་མཚན་ག་རེ་རེད་ཟེར་དུས། ད་དེ་གི་ནང་ན་བཤད་རྒྱག་པ་གི་དེ་ནི་མི་སྐྱེ་བའི་ཆོས་ལ་བཟོད་པ་ཐོབ་པ་ཟེར་གྱི་ཅིག་ཡོད་རེད་བ། ད་མི་སྐྱེ་བའི་ཆོས་ལ་བཟོད་པ་ཐོབ་པ་དེ་ག་རེ་ལ་འགྲེལ་གི་ཡོད་རེད་ཟེར་ན། ད་མཐོང་ལམ་ལ་འགྲེལ་གི་ཡོད་རེད་ད། མཐོང་ལམ་ལ་འགྲེལ་གི་ཡོད་དུས། མཐོང་ལམ་ཐོབ་པའི་གང་ཟག་དེ། གལ་ཏེ་དེ་ནི་མྱུར་བ་ཉིད་དུ་རང་ཉིད་སངས་རྒྱ་བར་འདོད་ཀྱི་ཡོད་ན། མཐོང་ལམ་རྣམ་པར་མི་རྟོག་པའི་ཡེ་ཤེས་དེ་ལ་རྩེ་གཅིག་ཏུ་མཉམ་པར་བཞག་དེ་ནི་དེ་ནི་ཤེས་སྒྲིབ་ཀྱི་གཉེན་པོ་ལ་གོམས་བཞག་པ་ཡིན་ན། ཞག་བདུན་གྱིས་མངོན་པར་རྫོགས་པར་སངས་རྒྱས་ཐུབ་ཀྱི་ཡོད་རེད་ཟེར་གྱི་ཅིག་ད་དེ་འདྲ་ཅིག་གི་ལུང་དོན་ལ་འགྲེལ་གི་ཡོད་རེད་བ་ད། འགྲེལ་གི་ཡོད་དུས་དེ་ལ་ད་འོ་ན་མཐོང་ལམ་ཐོབ་པ་ལ་ག་ཚད་འགོར་གི་རེད་ཟེར་དུས་དེ་ལ་ད་ཇི་ལྟར་མྱུར་ཡང་བསྐལ་པ་གྲངས་མེད་ཅིག་གི་བར་དུ་ཚོགས་བསགས་དགོས་ཟེར་དེ་འདྲ་གསུང་གི་ཡོད་རེད། དེས་ན་དེ་ནི་ད་འདི་གི་དེ་ནི་མྱུར་ཁྱད་དེ་ག་འདྲ་ཡོང་གི་ཡོད་རེད་ཟེར་ན། ད་ཐེག་ཆེན་དེ་ནི་ཕ་རོལ་ཏུ་ཕྱིན་པའི་ལམ་ལ་ཞུགས་པའི་གང་ཟག་ཅིག་ཐོག་མར་ལམ་ལ་ཞུགས་ནས་བཟུང་སྟེ་མཐོང་ལམ་ཐོབ་པའི་གི་བར་དེ་ལ་ཇི་ལྟར་འགོར་ཡང་དེ་ནི་བསྐལ་པ་གྲངས་མེད་ཅིག་གི་བར་དུ་དེ་འདྲ་ཟེར་ན་ད་ཚོགས་བསགས་དགོས་ཀྱི་ཡོད་རེད་ཟེར། གསང་སྔགས་རྡོ་རྗེ་ཐེག་པའི་གི་ལམ་འདྲ་ལ་ཞུགས་པ་ཡིན་ན། རང་ཉིད་ལམ་ལ་ཞུགས་པ་ནས་བཟུང་སྟེ་མངོན་པར་རྫོགས་པར་སངས་རྒྱས་པའི་གི་བར་དེ་ལ་དེ་ནི་ད་ག་ཚད་འགོར་ན་ཡང་ནི་དེ་ནི་སྐྱེ་བ་16ཕན་ཆོད་དུ་རོགས་ཟེར་ནས་བཤད་རྒྱག་པ་ཅིག་ཡོང་གི་ཡོད་མ་རེད་ད། འོ་དེ་འདྲ་རེད་ཟེར། དེ་ཡང་དེ་ནི་རང་རང་སོ་སོ་གི་དེ་ནི་ད་ག་ཟེར་དགོས་རེད་ཅེ། སྔགས་ལ་ཚུལ་བཞིན་དུ་ཞུགས་པའི་གི་གང་ཟག་དེ་ནི་དེ་ནང་བཞིན་ཅན་གྱི་ཤེས་རབ་དང་བརྩོན་འགྲུས་མཆོག་ཏུ་གྱུར་པའི་གང་ཟག་དེ་ཚོ་ཡིན་པ་ཡིན་ན། དེ་ནི་དེ་བས་ཀྱང་དེ་ནི་མྱུར་བ་གི་སྒོ་ནས་སངས་རྒྱས། ཚེ་གཅིག་གི་སྟེང་ནས་སངས་རྒྱས་ཀྱི་ཡོད་རེད། ཚེ་གཅིག་མ་དགོས་པ་ནས་དེ་ནི་ད་ཚེ་གཅིག་གི་སྟེང་ནས་ཡང་ནི་དེ་ནི་དུས་ཚོད་ཐུང་ཐུང་གི་སྟེང་ནས་མངོན་པར་རྫོགས་པར་སངས་རྒྱས་པའི་གི་ཐབས་ཅིག་ཡོང་གི་ཡོད་རེད། ད་དེ་ག་འདྲ་ཡོང་གི་ཡོད་རེད་ཟེར་དུས། དཔེར་ན་ངེད་ཀྱི་གསང་བ་འདུས་པ་གི་དེ་ནི་རྫོགས་རིམ། གསང་འདུས་རྫོགས་རིམ་རིམ་ལྔ་གི་དུ་རོགས་ཟེར་ནས་ད་ཉམས་ལེན་དེ་སོགས་ཀྱི་སྟེང་ནས་བཤད་ཡོང་དུས་དེ་ལ་ག་རེ་གསུང་གི་ཡོད་རེད་ཟེར་ན། དེ་ནི་ཐོག་མར་དེ་ནི་བྱང་ཆུབ་མཆོག་ཏུ་སེམས་བསྐྱེད། དེ་ནས་ད་ངེས་འབྱུང་དང་བྱང་སེམས་ཀྱི་རྒྱུད་སྦྱངས་ཟིན་པའི་གང་ཟག་ཅིག་དུ་རོགས་ཟེར་དུས་ན། ད་གསང་སྔགས་ཀྱི་ལམ་ལ་ཞུགས་པ་ཡིན་ན་ཟེར། དེ་ནས་གསང་འདུས་ཀྱི་དེ་ནས་བསྐྱེད་རིམ་ལྟ་བུ་ཅིག་ལ་གོམས་པ་ཡིན་ན། ཟླ་བ་6གི་དེ་ནས་བསྐྱེད་རིམ་ལ་བརྟན་པ་ཐོབ་ཀྱི་ཡོད་ཟེར་དེ་བཤད་ཀྱི་ཡོད་རེད་ད། ཟླ་བ་6གི་བསྐྱེད་རིམ་ལ་བརྟན་པ་ཐོབ་ཀྱི་ཡོད་ཟེར། བསྐྱེད་རིམ་ལ་བརྟན་པ་ཐོབ་པའི་གང་ཟག་ཅིག་གིས་གསང་འདུས་རིམ་ལྔ་ལྟ་བུ་ཅིག་དུ་རོགས་ཟེར་དེ་ནི་ཉམས་སུ་བླངས་དེ་ནི་རྫོགས་རིམ་དུ་རོགས་ཟེར་དེ་ཉམས་ལེན་ལ་ཞུགས་པ་ཡིན་ན། དེ་ནས་ཤེས་རབ་དང་བརྩོན་འགྲུས་མཆོག་ཏུ་གྱུར་པའི་གང་ཟག་དེ་སོགས་ཐམས་ཅད་དེ་ལོ་གསུམ་སོ་གསུམ་གྱི་མངོན་པར་རྫོགས་པར་སངས་རྒྱ་བ་གི་ལམ་ཆ་ཚང་ཅིག་དུ་རོགས་ཟེར་ནས་ཡོང་གི་ཡོད་རེད་ད། ལོ་གསུམ་དང་སོ་གསུམ་ཟེར། ལོ་གསུམ་སོག་གསུམ་ཟེར་དུས་ག་རེ་ཟེར་གི་ཡོད་རེད་ཟེར་ན། ད་ལོ་གསུམ་ནི་ལོ་གསུམ་རང་རེད། སོག་གསུམ་ཟེར་ན་ཟླ་བ་གཅིག་དང་ཞག་མ་15་ཡོད། ད་འདི་ན་དཀར་སོག་དང་དམར་སོག་ཟེར་འདི་ན་དེ་ནི། ད་ཚེས་1་ནས་ང་ཚོས་ད་ལྟ་ཚེས་1་ནས་དེ་ནི་བོད་ཟླ་འདྲ་ཡིན་ན་བོད་ཟླ་གི་དེ་ནི་ཚེས་1་ནས་བཟུང་སྟེ་ཚེས་15་གི་བར་དེ་ལ་དཀར་སོག་ཟེར་གི་ཡོད་རེད་བ། ད་16་ནས་དེ་ནི་གནམ་གང་གི་བར་དེ་ལ་དམར་སོག་ཟེར་གི་ཡོད་རེད་བ། ད་དེ་འདྲའི་དེ་ལ་དེ་ནི་སོག་རེ་རེ་ཟེར། དེ་ཡིན་དུས་ལོ་གསུམ་སོག་གསུམ་ཟེར་དུས་ད་ལོ་གསུམ་དང་ཟླ་བ་གཅིག་དང་ཞག་མ་15་དེ་ལ་དེ་ནི་ད་ལོ་གསུམ་སོག་གསུམ་ཟེར་གི་ཡོད་རེད། དེ་ཡང་དེ་ནི་ད་ཅིག་ཕན་ཡོན་ཆེན་པོ་ཡོད། ལོ་གསུམ་སོག་གསུམ་གྱི་སངས་རྒྱས་འགྲོ་ཟེར་ནས་བཤད་བཞག་པ་ཙམ་མ་ཡིན་པ། ད་དེ་གི་ཁོ་ལོ་གསུམ་སོག་གསུམ་གྱི་སངས་རྒྱས་པའི་གི་རྒྱུ་མཚན་དེ་ག་རེ་ཡིན་པ་དེ་གི་རྒྱབ་ལྗོངས་ཀྱི་དོ་རོགས་ཟེར་ན་ལྟ་གྲུབ་དང་བཅས་པ་དང་སོགས་ཟེར་ནས་བཤད་གི་ཡོད་རེད། དེ་ཡང་ལུས་ཀྱི་རྡོ་རྗེ་ལུས་ཀྱི་རྩ་རླུང་ཐིག་ལེ་གི་ཆགས་ཚུལ། དེ་ནས་དེ་ལ་གནད་ལ་བསྣུན་སྟངས། དེ་ལ་གནད་དུ་བསྣུན་པ་ལ་བརྟེན་ཏེ་ནི་དེ་ནི་ད་རླུང་སེམས་དབུ་མ་ལ་ཞུགས་སྟངས། རླུང་སེམས་དབུ་མ་ལ་ཞུགས་ནས་ལུས་ཀྱི་རྩ་མདུད་གྲོལ། དེ་ལ་བརྟེན་ཏེ་ནི་རིམ་པ་བཞིན་དུ་ས་ལམ་བགྲོད་སྟངས་དེ་ཚོ་ཞག་གྲངས་རྩི་རུག་རྒྱག་དེ་ནི་ད་དེ་ལོ་གསུམ་སོག་གསུམ་དེ་ཏག་ཏག་དེ་འདྲ་ཟེར་ནས་ད་བརྩི་རྒྱུ་ཡོད་པ་དེ་འདྲ་ཅིག་ཡིན་གྱི་ཡོད་རེད། ད་དེ་ཚོ་ད་འོག་ནས་ད་རུང་ཡོང་གི་རེད། དེ་འདྲ་རེད་ཟེར། དེ་ཟེར་ན་དེ་ནི་ཕར་ཕྱིན་ཐེག་པ་ལ་དཀའ་བ་གྲངས་མེད་གསུམ་ལ་སོགས་པ་ཧ་ཅང་ཡུན་རིང་པོ་ཅིག་ཏུ་རོགས་ཟེར་ན་ཐོག་ལ་རེད་ཟེར། བུལ་ཟེར་ན་ད་དེའི་པོ་བཟོ་ཅིག་གི་དོན་དག་རེད། བ་ཞིག་པོ་ལ་ཡོད་པ་དེ་རེད་ཟེར། སྔགས་པས་ནི་ཚེ་གཅིག་དང་སྐྱེ་བ་བདུན་དང་16་ན་འབྲས་བུ་འགྲུབ་པའི་ཐབས་མྱུར་ཏེ་ཟེར། སྔགས་པ་ཟེར་ན་གསང་སྔགས་རྡོ་རྗེ་ཐེག་པ་ཆེད་དུ་བྱ་བ་གང་ཟག་དེ་གི་གསང་སྔགས་ཞུགས་དེ་ནི་ཉམས་སུ་བླང་བ་ཡིན་ན། འདི་ཡང་དེ་ནི་དབང་ཐོབ་ཀྱི་དམ་ཚིག་ནི་མ་ཉམས་པའི་གང་ཟག་གི་སྟེང་ནས་བཤད་ཀྱི་ཡོད་རེད་ད། དེ་ནི་སྐྱེ་བ་གཅིག་གི་སྟེང་ནས་སངས་རྒྱས་པ། སྐྱེ་བ་7་དང་16་གི་སྟེང་ནས་སངས་རྒྱས་པ་ལ་སོགས་པ་གསུངས་པ་རེད། ད་དེའི་ཁུངས་འདྲེན་པ་རེད། དེ་ལ་དབང་པོ་རབ་བརྩོན་འགྲུས་ཀྱི་ཚེ་འདི་འཚང་རྒྱ་བ་ནི་དུས་འཁོར་རྩ་རྒྱུད་ལས། འདི་ད་ལྟ་དེ་ནི་དུས་འཁོར་བསྡུས་རྒྱུད་ད་ལྟ་ང་ཚོ་བཀའ་འགྱུར་ནང་ན་ཡོད་པ་ད་དེ་གི་ནང་ན་ཡོད་རེད། གདོལ་བ་སྨྱུག་མ་མཁན་ལ་སོགས་མཚམས་མེད་ལྔ་ནི་བྱས་པ་རྣམས། སྔགས་ཀྱི་སྤྱོད་པ་རྒྱུད་སྤྱད་ན། རྐྱེན་འདི་ཉིད་ལ་སངས་རྒྱས་འགྱུར། འོ་དེ་གསུངས་པ་རེད། ད་གདོལ་བ་ཟེར་དུས་ད་འདི་དེ་ནི་རྒྱ་གར་རང་གི་དབང་དུ་བྱས་པ་ཡིན་ན་ད་མི་རིགས་བཞི་ལ་སོགས་པ་གི་རྣམ་གཞག་བཤད་གི་ཡོད་རེད་བ། དེའི་ནང་ནས་ད་གདོལ་བ་ཟེར་ན་ད་འདི་དེ་ནི་ད་གཞན་གྱི་སྲོག་གཅོད་པའི་སྒོ་ནས་རང་ཉིད་འཚོ་བ་སྐྱེལ་གི་ཡོད་པ་དེ་འདྲའི་གི་རིགས་དེ་ཚོ་བཤད་གི་ཡོད་རེད། ད་གདོལ་བ་ཟེར། དེ་གི་རིགས་ཡིན། གདོལ་བ་གི་རིགས་དང་ཟེར། དེ་ནས་སྨྱུག་མ་མཁན་ཟེར་དུས་དེ་ལ་ད་བྲན་གཡོག་གི་བྱ་བ་ཟེར་མཁན་ད་དེ་ལ་སོགས་པ། ད་ལུས་ཀྱི་དཀའ་ངལ་ཟེར་དེ་ནི་ལུས་ཀྱི་ངལ་རྩོལ་གྱི་སྟེང་ནས་འཚོ་བ་རོལ་མི་གི་རིགས་ད་དེ་ཚོ་གི་རིགས་དེ་རེད་བ། ད་དེ་དང་ཟེར། དེ་ནས་དེ་ནང་བཞིན་ཅན་གྱི་མཚམས་མེད་ལྔ་ནི་བྱས་པ་རྣམས་ཟེར། ད་མཚམས་མེད་ལྔ་གི་ལས་བསགས་པ་གང་ཟག་དེ་ཚོ་ཐམས་ཅད་ཀྱང་སྔགས་ཀྱི་སྤྱོད་པ་རྗེས་སུ་སྤྱད་པ་ཡིན་ན་སྐྱེ་བ་འདི་ཉིད་ཀྱི་སྟེང་ནས་སངས་རྒྱས་འགྲོ་གི་རེད་ཟེར། དེ་ནི་ད་དུས་འཁོར་གྱི་དེ་ནས་རྩ་རྒྱུད་ཀྱི་ནང་ལ་དེ་འདྲ་གསུངས་འདུག་ཟེར། ད་འདིའི་དོན་དེ་ནས་མར་དུས་འཁོར་འགྲེལ་ཆེན་དྲི་མེད་འོད་ཀྱི་དུ་རོགས་ཟེར་དེ་ནས་མར་དེ་ཟེར་དུ་རོགས་ཟེར་དེ་ནས་ཞིབ་ཆ་ཅིག་མཛད་ཡོད་རེད་ད། ཞིབ་ཆ་ག་རེ་མཛད་ཡོད་རེད་ཟེར་དུས་དེ་ལ་ད། བཅོམ་ལྡན་འདས་ཀྱི་གསུང་འདི་ནི་བདེན་ཏེ་ཟེར། བཅོམ་ལྡན་འདས་ཀྱི་དུས་འཁོར་རྩ་རྒྱུད་ཀྱི་ནང་ན། མཚམས་མེད་ལྔ་ནི་བྱས་པ་རྣམས། སྔགས་ཀྱི་སྤྱོད་པ་རྗེས་སྤྱད་ན། རྐྱེན་འདི་ཉིད་ལ་སངས་རྒྱས་འགྱུར་སོགས་ཀྱི་ད་གསུང་འདི་བདེན་པ་རེད། སྐྱེ་བ་འདི་ལ་སྔར་མཚམས་མེད་པ་ལྔ་ལ་སོགས་པ་མི་བཟད་པའི་ལས་གང་བྱས་པ་དེ་དག་སྔགས་ཀྱི་ཐེག་པ་འདིར་ཕྱག་རྒྱ་ཆེན་པོ་མཆོག་ཏུ་མི་འགྱུར་བའི་བདེ་བའི་ཏིང་ངེ་འཛིན་གྱིས་སྐྱོང་ནས་མི་དགེ་བ་གློ་བུར་བ་མི་འཇུག་པར་བྱ་བའི་ཕྱིར་རྡོ་རྗེ་ཆོས་འབྱུང་གི་ཁང་བ་བདུད་བཞི་དང་བགེགས་ཀྱི་དགྲ་འཇུག་པའི་སྒོ་ནས་བྱམས་པ་དང་སྙིང་རྗེ་དགའ་བ་དང་བཏང་སྙོམས་ལ་སོགས་པ་དང་བྱང་ཆུབ་སོགས་ཀྱི་ཆོས་ཀྱི་སྒོ་གླེགས་སུ་བཅུག་ནས། དེ་ཉིད་དུ་རྡོ་རྗེ་སེམས་དཔའ་ཕྱག་རྒྱ་ཆེན་པོ་དང་ལྷན་ཅིག་ཏུ་བསྒྲུབས་ཏེ་མཚམས་མེད་ལྔ་བྱས་པ་པོ་རྣམས་ཀྱང་སྐྱེ་བ་འདི་ཉིད་ལ་སངས་རྒྱས་ཀྱི་འབྲས་བུ་ཐོབ་པར་འགྱུར་རོ་ཞེས་བྱ་བ་ནི་དེ་བཞིན་གཤེགས་པའི་བཞེད་ཀྱི། འོ་ད་ད་ལྟ་སྐྱེ་བ་འདི་ཉིད་ད་སྔ་ཡན་ཆོད་ལ་དེ་ནི་མཚམས་མེད་ལྔ་གི་ལས་བསགས་བཞག་པ་ལ་སོགས་པ་དེ་འདྲའི་སྡིག་པ་ཚ་པོ་ཅིག་ག་རེ་ཡིན་པ་ཡིན་ན་དེ་ནི་གསང་སྔགས་རྡོ་རྗེ་ཐེག་པ་གི་ལམ་ལ་བརྟེན་ནས་སྐྱེ་བ་འདི་ཉིད་ལ་སངས་རྒྱས་ཀྱི་གོ་འཕང་ཐོབ་འགྲོ་གི་རེད་ཟེར་རྒྱུ་དེ་སངས་རྒྱས་ཀྱི་དགོངས་པ་རེད། ད་ཞིབ་ཆ་གནང་རྒྱུ་དེ་ག་རེ་གནང་གི་ཡོད་རེད་ཟེར་ན། སྔགས་ཀྱི་ཐེག་པར་ཞུགས་པའི་རྗེས་ལ་མཚམས་མེད་པ་ལྔ་ལ་སོགས་པ་མི་བཟད་པའི་ལས་བྱས་པ་རྣམས་ཀྱང་སྐྱེ་བ་འདི་ལ་སངས་རྒྱས་པ་ཉིད་ཀྱི་འབྲས་བུ་ཐོབ་པར་འགྱུར་རོ་ཞེས་བྱ་བ་འདི་ནི་དེ་བཞིན་གཤེགས་པའི་ཡང་དག་པར་བཞེད་པ་མ་ཡིན་ནོ། འོ་ད་ད་དྲག་ས་རེད་ཟེར་ད། འོ་ད་གསང་སྔགས་ལ་ཞུགས་ན་དེ་ནི་ད་མཚམས་མེད་ལྔ་གི་ལས་བསགས་བཞག་པ་དེ་ཚོ་ཐམས་ཅད་ཀྱང་ནི་དེ་ནི་སངས་རྒྱས་འགྲོ་བཟོ་གི་འདུག་དང་། ང་ཚོ་ཡ་གསང་སྔགས་ལ་ཞུགས་དུས་མཚམས་མེད་ལྔ་གི་ལས་བསགས་བཞག་ན་སྐྱོན་གི་མ་རེད་ཟེར་རྒྱུ་དེ་འདྲའི་གོ་བ་ལེན་གྱི་མ་རེད་ཟེར། སྔར་དེ་ནི་སྡིག་པོ་ཆེ་ག་འདྲ་ཅིག་ཡིན་པ་ཡིན་ན་ཡང་གསང་སྔགས་ཀྱི་ལམ་ལ་ཞུགས་པ་ཡིན་ན། དེ་འདྲ་གི་དེ་ནི་སྡིག་པ་དང་སྒྲིབ་པ་ཐམས་ཅད་ལས་རྣམ་པར་ཐར་ཏེ་སངས་རྒྱས་འགྲོ་གི་རེད་ཟེར་བྱེད་ཀྱི་དོན་དག་རེད་མ་གཏོགས། སྔགས་ཀྱི་ཐེག་པ་ལ་ཞུགས་ཟིན་པའི་རྗེས་སུ་སྡིག་པ་མི་དགེ་བ་ཚ་པོ་ཅིག་བསགས་བཞག་ན་སངས་རྒྱས་འགྲོ་ཟེར། དེ་འདྲ་གང་ཟག་དེ་གི་དེ་ནི་སངས་རྒྱས་འགྲོ་ཟེར་རྒྱུ་དེ་སངས་རྒྱས་ཀྱི་དགོངས་པ་མ་རེད་ཟེར། ད་རྒྱུ་མཚན་ག་རེ་རེད་ཟེར་དུས། འདི་ནི་ཐེག་པ་གསུམ་ཀ་ལ་ཡང་བཅོམ་ལྡན་འདས་ཀྱིས་གསུངས་ནས་ཐོག་མར་དགེ་བ་བར་དུ་དགེ་བ་ཐ་མར་དགེ་བ་ཞེས་བཅོམ་ལྡན་འདས་ཀྱིས་གསུངས་པའི་ཕྱིར། སྔགས་ཀྱི་ཐེག་པ་ལ་ཞུགས་པའི་རྗེས་ལ་སྡིག་པ་ཟད་ཀྱང་སངས་རྒྱས་ཉིད་ཀྱི་འབྲས་བུ་ཐོབ་པར་འགྱུར་རོ་ཞེས་པ་ནི་དེ་བཞིན་གཤེགས་པའི་ངེས་པ་མ་ཡིན་ནོ། སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་ག་རེ་ག་རེ་ཡིན་ན་ཅིག་ཐོག་མ་དགེ་བ་བར་དུ་དགེ་བ་ཐ་མ་དགེ་བ་ཡིན་གྱི་ཡོད་རེད་མ་གཏོགས། སྔགས་ཀྱི་ཐེག་པ་ལ་ཞུགས་ཚར་དུས་མི་དགེ་བ་བྱས་འདུག་ད་སངས་རྒྱས་འགྲོ་ཟེར་གྱི་དེ་འདྲའི་གི་གོ་བ་ལེན་ཉན་མ་རེད་ཟེར། ད་གོ་བ་གོ་ལོག་འགྲོ་ཉན་མ་རེད་གསུངས་དེ་ནི་ད་དེ་དུས་འཁོར་འགྲེལ་ཆེན་དྲི་མེད་འོད་ཀྱི་ནང་ལ་ད་དེ་འདྲ་ཟེར་ནས་ད་འོ་དེ་གི་ཞིབ་ཆ་ཅིག་གནང་བཞག་པ་རེད། དེ་ནས་གསང་འདུས་ལས་ཟེར། ད་གསང་འདུས་རྩ་རྒྱུད་ཀྱི་ནང་ལོགས་ལ། གསང་འདུས་རྩ་རྒྱུད་ད་ལྟ་བཀའ་འགྱུར་གྱི་ནང་ན་ཡོད་བསྡད་པ་དེ་རེད། ད་འདི་ལ་ལེའུ་ཕལ་ཆེར་17་འདྲ་ཅིག་ཡོད་ལ་རེད། འདི་ཆོས་ཀྱི་བདག་ཉིད་ཀྱི་སྐུ་གསུམ་མི་ཟད་ལས་བྱུང་བ་ཡེ་ཤེས་རྒྱ་མཚོས་རྣམ་པར་བརྒྱན། ཚེ་འདི་ཉིད་ལ་འགྲུབ་པར་འགྱུར་ཟེར། ད་འདི་གི་ལུང་དེ། ལུང་འདི་གི་དོན་དེ་དེ་ནས་འགྲེལ་བ་སྒྲོན་གསལ་གྱི་ནང་ལོགས་ལ་མར་དོ་རོགས་ཟེར་དེ་ན་ཁ་གསལ་པོ་ཟེར་ནས་འགྲེལ་བ་ཅིག་རྒྱག་འདུག་ད། ད་དེ་ག་རེ་གསུངས་འདུག་ཟེར་ན། འདི་ཆོས་ཀྱི་བདག་ཉིད་ཀྱི་སྐུ་གསུམ་མི་ཟད་ལས་བྱུང་བ་ཡེ་ཤེས་རྒྱ་མཚོས་རྣམ་པར་བརྒྱན་ཟེར། འདི་རྡོ་རྗེ་འཆང་གི་གོ་འཕང་རེད། སངས་རྒྱས་རྡོ་རྗེ་འཆང་གི་གོ་འཕང་འགྲེལ་དགོས་ཀྱི་རེད་གསུངས་ཡོད་རེད། ད་དེ་ག་རེ་ཟེར་ནས་འགྲེལ་དགོས་ཀྱི་ཡོད་རེད་ཟེར་དུས་དེ་ལ། འདི་ཆོས་ཀྱི་བདག་ཉིད་ཆེ་ཟེར་དུས་དེ་ལ་ཆོས་ཀྱི་བདག་ཉིད་ཆེན་པོ་ནི་ངག་གི་དབང་ཕྱུག་གོ། སྐུ་གསུམ་མི་ཟད་པ་ནི་རྡོ་རྗེ་འཆང་ཆེན་པོའོ། དེ་ལས་བྱུང་བ་ནི་དེ་ལས་སྐྱེས་པའོ། ཡེ་ཤེས་རྒྱ་མཚོས་རྣམ་པར་བརྒྱན་ཞེས་བྱ་བ་ནི་རྫོགས་པའི་རིམ་པ་ཏིང་ངེ་འཛིན་ལ་གནས་པའོ་ཟེར། འོ་དེ་གསུངས་པ་རེད་ད། དེ་ཟེར་དུས་ཆོས་ཀྱི་བདག་ཉིད་ཆེན་པོ་ཟེར་ན་ད། རྡོ་རྗེ་འཆང་། ད་ང་ཆོས་ཀྱི་བདག་ཉིད་ཆེན་པོ་ཟེར་ན་ཆོས་ཐམས་ཅད་ཀྱི་བདག་ཉིད། ཆོས་ཐམས་ཅད་ཀྱི་དེ་ནི་འབྱུང་ཁུངས། དེ་ནི་ངག་གི་དབང་ཕྱུག་ཏུ་གྱུར་པའམ་དེ་ནི། ད་གསུང་དབྱངས་ཡན་ལག་60་གི་རང་བཞིན་ཅན་དེ་ལ་གོ་དགོས་ཀྱི་རེད་ཟེར། སྐུ་གསུམ་མི་ཟད་ལས་བྱུང་བ་ཟེར་དུས་སྐུ་གསུམ་དབྱེར་མེད་པ་གི་རང་བཞིན་ཅན་གྲུབ་པ་རྡོ་རྗེ་འཆང་ལ་གོ་དགོས་ཀྱི་རེད་ཟེར། དེ་ཟེར། ད་དེ་ད་ཐོབ་བྱ་གི་འབྲས་བུ་དེ་ལ་གོ་རྒྱུ་རེད། ཆོས་ཀྱི་བདག་ཉིད་ཀྱི་སྐུ་གསུམ་མི་ཟད་ལས་བྱུང་བ་ཟེར་ན་ཐོབ་བྱ་གི་འབྲས་བུ་དེ་ནི་གྲུབ་པ་རྡོ་རྗེ་འཆང་ཆེན་པོ་སྐུ་གསུམ་དབྱེར་མེད་ཟད་པའི་རང་བཞིན་གྱི་གྲུབ་པ་རྡོ་རྗེ་འཆང་དེ་ལ་གོ་རྒྱུ་རེད་ཟེར། དེ་ནི་ཡེ་ཤེས་རྒྱ་མཚོས་རྣམ་པར་བརྒྱན། ཚེ་འདི་ཉིད་ལ་འགྲུབ་པར་འགྱུར་ཟེར་གྱི་འདི་ག་རེ་རྫོགས་རེད་ཟེར་དུས་དེ་ལ་ད། ཡེ་ཤེས་རྒྱ་མཚོ་ཟེར་གྱི་འདི་རྫོགས་རིམ་གྱི་རྣལ་འབྱོར་ལ་གོ་རྒྱུ་རེད་ཟེར་ད། རྫོགས་རིམ་གྱི་རྣལ་འབྱོར་དེ་ཉིད་ཀྱིས་རྣམ་པར་བརྒྱན་པ་ཡིན་ན་ཚེ་འདི་ཉིད་ལ་ཐོབ་པར་འགྱུར་རོ་ཟེར་ཏེ་ག་རེ་ཐོབ་པར་འགྱུར་གྱི་རེད་ཟེར་ན་སྐུ་གསུམ་མི་ཟད་ལས་བྱུང་བ་རྡོ་རྗེ་འཆང་གི་གོ་འཕང་དེ་ཉིད་ཚེ་འདི་ཉིད་ལ་འགྲུབ་པར་འགྱུར་ཟེར། འོ་དེ་འདྲའི་རྫོགས་བྱེད་ཀྱི་དོན་དག་རེད་ཟེར། དེ་རེད། ཐོབ་པར་འགྱུར་བ་ནི་རྙེད་པར་འགྱུར་བའོ་ཟེར། ཡེ་ཤེས་ཚེ་འདི་ཉིད་ལ་ཐོབ་པར་འགྱུར་ཟེར་གྱི་ད་ལུང་དེ་འདི་ད་དེ་འགྱུར་གྱི་ཁྱད་པར་ཡིན་གྱི་རེད་བ། དེ་ཁ་ཤས་ན་དེ་འདྲ་ཡོད་ས་རེད། ད་དེ་སྒྲོན་གསལ་གྱི་ནང་ནས་མར་ཚིག་འགྲེལ་འདི་ཐོབ་པར་འགྱུར་ཟེར་གྱི་དེ་ལ་འགྲེལ་གྱི་འདུག་བ། ཐོབ་པར་འགྱུར་བ་ནི་རྙེད་པར་འགྱུར་བའོ་ཟེར། ཐོབ་ཟེར་གྱི་དེ་ནི་ད་དེ་གི་གོ་འཕང་དེ་རྙེད་པའི་གི་དོན་དག་རེད་ཟེར་དེ་ནི་འོ་དེ་འདྲས་གསུངས་གི་རེད། ད་དེ་གི་དེ་ནི་དུས་འཁོར་རྩ་རྒྱུད་ཀྱི་ལུང་དེ་དང་གསང་འདུས་རྩ་རྒྱུད་ཀྱི་ལུང་གཉིས་དྲངས་དེ་ནི་ཚེ་འདི་གི་སྟེང་གི་ཟུང་འཇུག་རྡོ་རྗེ་འཆང་ཆེན་པོའི་གོ་འཕང་ཐོབ་གི་རེད་ཟེར་དེ་བཤད་པ་རེད། འདི་ཡང་དེ་ནི་གོ་བ་ལེན་དེ་ག་རེ་དགོས་ཀྱི་ཡོད་རེད་ཟེར་ན་སྤྱིར་བཏང་གི་དེ་ནི་ཚེ་གཅིག་གི་སྟེང་དུ་དེ་ནི་ཟུང་འཇུག་རྡོ་རྗེ་འཆང་གི་གོ་འཕང་ཐོབ་གི་ཡོད་པ་དེ་འདྲའི་གཅིག་ལ་གོ་བ་ལེན་གྱི་མ་རེད་གསུང་གི་ཡོད་རེད་འདི། རྒྱུ་མཚན་ག་རེ་རེད་ཟེར་ན་འདི་གི་དེ་ནི་དུས་ཀྱི་འཁོར་ལོ་དང་ནི་གསང་བ་འདུས་པ་དེ་ཚོ་ཐམས་ཅད་དེ་སྔགས་བླ་མེད་ཀྱི་དུ་རུག་ཟེར་དེ་ནི་ད། སྔགས་བླ་མེད་ཀྱི་རྒྱུད་ཡིན་གྱི་ཡོད་རེད། སྔགས་བླ་མེད་ཀྱི་རྒྱུད་དེ་ཚོ་ཐམས་ཅད་མ་གོ། ཟབ་སྤྱོད་ཀྱི་རྒྱུད་ཀྱི་ནང་ན་ཡང་ན་ཚེ་གཅིག་གི་སྟེང་གི་ཟུང་འཇུག་རྡོ་རྗེ་འཆང་གི་གོ་འཕང་ཐོབ་པ་ཡོད་ཟེར་ནས་བཤད་ཀྱི་ཡོད་རེད། དཔེར་ན་ཟབ་རྒྱུད་འདྲ་འགའ་ཅིག་ར་ཚེ་གཅིག་གི་སྟེང་ནས་དེ་ནི་རིགས་གསུམ་རྡོ་རྗེ་འཛིན་པའི་གོ་འཕང་ཐོབ་པ་ཡོད་ཟེར། ད་དེ་ག་རེ་སུ་ཐོབ་ཡོད་རེད་ཟེར་ན་དེ་ནི་ཚེ་རིག་འཛིན་གཉིས་དེ་ནི་ད། རིག་འཛིན་གྲུབ་དེ་ནི་ད་ཚེ་འདི་གི་སྟེང་གི་དེ་ནི་ཤི་མ་དགོས་ནི་རང་གི་ལུས་དེ་ཉིད་དེ་ནི། ཚེ་བསྐལ་པ་དང་མཉམ་པ། ཚེ་ཉི་ཟླ་དང་མཉམ་པ། དེ་ནི་ལུས་དྭངས་མ་བསྐོར་ར་འགྱུར་ཚེ་ཉི་ཟླ་དང་མཉམ་པ་འགྱུར་དེ་ནི་དེ་འདྲ་ཟེར་དེ་ནི་དེ་ནི། ད་ཤི་མ་དགོས་པ་དུ་རུག་ཟེར་ནི་ད་བསྐལ་པ་ཡོང་ལ་དུ་རུག་ཟེར་འདུག་ཐུབ་ཡོད་རེད་ཟེར། དེ་འདུག་ཐུབ་པའི་གོ་འཕང་ཐོབ་སོང་དེ་ནི་ད་དེ་ནི་ཉམས་སུ་བླངས་ཡོད་ན་དེ་ད་དེ་ནི་ཚེ་གཅིག་གི་སྟེང་ནས་གོ་འཕང་ཐོབ་ཡོད་རེད་ཟེར། ད་ཡིན་ན་ཡང་དེ་ནི་སྔགས་བླ་མེད་འདྲ་ན་དེ་འདྲ་མ་རེད་ཟེར་ད། སྔགས་བླ་མེད་འདྲ་ན་ག་རེ་རེད་ཟེར་ན་དེ་ནི་སྙིགས་མ་གི་ཚེ་ཐུང་གཅིག་གི་སྟེང་ན། དུས་སྙིགས་དུས་ཀྱི་དེ་ནི་མི་ཚེ་གཅིག་གི་ནང་ལོགས་ལ་དུ་རུག་ཟེར་ན་སངས་རྒྱས་ཀྱི་ཡོད་རེད་ཟེར། དེའི་རྒྱུ་མཚན་གྱིས་ང་ཚོས་ནམ་རྒྱུན་དུ་རུག་ཟེར་དེ་ནི་དེ་གསང་སྔགས་ཀྱི་དུ་རུག་སྔགས་བླ་མེད་དེ་ཚོ་ཐམས་ཅད་འཆད་དུས་དེ་ལ་རྒྱུན་ལྡན་ཡང་ནི་ག་རེ་གསུང་གི་ཡོད་རེད་ཟེར་ན་ཀུན་སློང་དེ་ཚོ་གསལ་འདེབས་ཟེར་དུས་ཡང་ན་དེ་ནི། ཟུང་འཇུག་རྡོ་རྗེ་འཆང་ཆེན་པོའི་གོ་འཕང་སྙིགས་དུས་ཀྱི་ཚེ་ཐུང་གཅིག་ལ་ཐོབ་པར་བྱ་ཟེར་དེ་ནི་དེ་ནི་དུས་སྙིགས་མ་གི་ཚེ་ཐུང་གཅིག་གི་ར་ཡོང་ལ་ཟུང་འཇུག་རྡོ་རྗེ་འཆང་ཆེན་པོའི་གོ་འཕང་དུ་རུག་ཟེར་ན་ཐོབ་གི་ཡོད་པ་རེད། དེའི་རྒྱུ་མཚན་གྱིས་དེ་འདྲ་གསུངས་ཡོད། ད་འོ་ན་དེ་འདྲའི་ཐོབ་པ་གི་མཚན་གཞི་ཅིག་བཞག་རྒྱུ་ཡོད་རེད་ཟེར་ན་ད་དེ་བཞག་རྒྱུ་ཡོད་གི་ཡོད་རེད། ད་དཔེར་ན་རྗེ་བཙུན་མི་ལ་རས་པ་ལྟ་བུ་རེད། རྗེ་བཙུན་མི་ལ་རས་པ་གིས་དེ་ནི་ད་ཁོང་དེ་ནི་སྐུ་ཚེ་གི་སྟོད་ནས་སྡིག་པ་ཚ་པོ་ཅིག་བསགས་དེ་ནི་ད་མི་རྟ་ཧ་ཅང་མང་པོ་ཅིག་དུ་རུག་ཟེར་ནས་བསད་བཞག་པ་རེད་ཟེར་བཤད་ཡོད་རེད། ཁ་ཤས་ན་མི་རྟ་30་ཐམ་ཅིག་བསད་ཡོད་རེད། ཁ་ཤས་ན་མི་རྟ་18་བསད་ཡོད་རེད་ཟེར་ད་དེ་འདྲ་ཟེར་ནས་བཤད་ཡོད་རེད། ད་དེ་འདྲའི་སྡིག་པ་ཚ་པོ་ཅིག་བསགས་དེ་ནི། ཕྱིས་སུ་དེ་ནི་ད་བླ་མ་མར་པ་ལོ་ཙཱ་ནས་གསུངས་པའི་གི་དེ་ནི་འདི་གི་ད་རྒྱུད་སྡེ་གི་མན་ངག་ ད་ལྟ་ང་ཚོས་བཤད་པ་ཡིན་ན་དེ་ནི་ད་ཟབ་ལམ་ནཱ་རོ་ཆོས་དྲུག་དང་དེ་ནི་གྲོལ་ལམ་ཕྱག་རྒྱ་ཆེན་པོ། ད་འདི་གི་དེ་རོགས་ཟེར་དེ་ནི་ཉམས་ལེན་དེ་ལ་བརྟེན་དེ་ནི་སྐུ་ཚེ་གཅིག་གི་སྟེང་ནས་དེ་རོགས་ཟེར་ནས་སངས་རྒྱས་སོང་བ་དེ་རྩོད་དུ་མེད་པ་དེ་རོགས་ཟེར་དེ་ནི་ད་ས་དགེ་བཀའ་རྙིང་ཡོངས་རྫོགས་ཀྱི་དེ་རོགས་ཟེར་དེ་ནི་ད་ཁས་ལེན་གི་ཡོད་པ་དེ་འདྲ་གི་དེ་ནི་དེ་ཁྱེད་ཚོ་ལོ་རྒྱུས་ཅིག་ཡིན་གི་ཡོད་རེད། དེ་ཡིན་དུས་དེ་ལ་ད་དེ་ཁོང་རང་གིས་ཀྱང་ནི་དང་པོ་དེ་ནི་བླ་མ་མར་པ་ལོ་ཙཱ་གི་མདུན་ནས་གསུངས་དུས་དེ་ལ་ག་རེ་ཞུས་པ་རེད་ཟེར་དུས་དེ་ལ་ང་ཉི་མ་ལ་ཐོག་གི་མི་སྡིག་པོ་ཆེ་ཞིག་ཡིན། དེ་འདྲ་ཞུས་འདུག་བ། ཡ་བླ་མ་མར་པ་ལ་ཞུས་དུས་དེ་ལ་ང་ད་མི་སྡིག་རྒན་སྤྲང་མོ་ཅིག་ཡིན། ཚེ་འདི་ལ་སངས་རྒྱས་པའི་གི་ཐབས་ཅིག་གནང་རོགས་གྱིས་གསུངས་ཡོད་རེད་བ། ད་ཡ་ཞུ་དུས་དེ་ལ་ཚེ་འདི་གི་སྟེང་ནས་སངས་རྒྱ་བའི་ཐབས་ཅིག་གནང་རོགས་གྱིས། ལུས་ངག་ཡིད་གསུམ་ཡང་འབུལ། ལྟོ་གོས་ཆོས་གསུམ་ཡང་ཞུ། ཚེ་འདི་ལ་སངས་རྒྱ་བའི་ཐབས་ཅིག་གནང་རོགས་གྱིས་ཟེར་དེ་ནི་ད་བླ་མ་མར་པ་ལོ་ཙཱ་ལ་དེ་ཞུས་ཡོད་རེད་བ། ཞུ་དུས་དེ་ལ་དེ་ནི་བླ་མ་མར་པ་ལོ་ཙཱ་གིས་ཁྱེད་རང་སྡིག་པ་ཚ་པོ་ཅིག་བསགས་རྒྱ་ལས་ཀྱི་སྡུག་ཡུས་ང་ལ་འགྲོ་གི་མ་རེད། ད་དེ་ཁྱེད་རང་གི་སྡིག་པ་བསགས་དེ་ང་གཏོང་ད་ཁྱེད་སྡིག་པ་བསགས་དེ་མ་ང་སྡུག་ཁྱེད་ངོ་རྒྱུ་ཡོད་མ་རེད་ཟེར་ནས་ཟེར། སྡིག་པ་ཚ་པོ་ཅིག་བསགས་བཞག་པའི་ཡུས་ང་ལ་འགྲོ་གི་མ་རེད། ལུས་ངག་ཡིད་གསུམ་འབུལ་ཟེར་གྱི་དེ་ཡག་པོ་རེད། ལྟོ་གོས་ཆོས་གསུམ་ཀ་ཡོང་གི་མ་རེད། ཡང་ན་ངས་ཆོས་གནང་། ཁྱོད་ཀྱི་དེ་ནས་ལྟོ་གོས་བྱིན་ནས་འཚོ། ཡང་ན་ངས་ཁྱོད་ལ་ལྟོ་གོས་གཉིས་དེ་འཇོག་ཁྱོད་ཀྱི་ཆོས་བྱིན་ནས་འཚོ། ངས་དེ་ནས་མན་ངག་བསྟན་པ་ཡིན་ན་སངས་ཨེ་རྒྱ་མི་རྒྱ་ཁྱེད་རང་གི་སྙིང་རུས་ལ་རག་ལས་པ་རེད་གསུངས་དེ་ནི་ད། འོ་དེ་འདྲས་བྱས་ན་དེ་ནས་ད་མ་གསུང་ཆོས་གནང་བ་རེད་བ། འོ་དེ་འདྲས་ཡིན་གི་ཡོད་རེད། དེ་ཡིན་དུས་དེ་ལ་ཕྱིས་སུ་དེ་ནས་བླ་མ་མར་པ་རང་ཉིད་ཀྱིས་གསུངས་པ་ནང་བཞིན་ཟེར་དེ་ནི་དེ་ནི་ཚེ་ལུས་གཅིག་གི་སྟེང་ནས་སངས་རྒྱས་སོང་བ་རེད་ད། འོ་དེ་འདྲ་རེད། དེ་ནས་རྗེ་བཙུན་མི་ལ་རས་པ་ལྟ་བུ་དེ་ནས་བརྩོན་འགྲུས་ཅན་ཐམས་ཅད་ཚེ་གཅིག་གི་སྟེང་གི་སངས་རྒྱས་ཀྱི་ཡོད་རེད་ཟེར་རྒྱུ་དེ་ད་དེ་འདྲ་ཅིག་རེད། ད་དེ་དང་དེ་འདྲ་བ་ཧ་ཅང་མང་པོ་དུ་རུག་ཟེར་དེ་ནས་བཤད་རྒྱུ་ཡོད་རེད། ད་ད་ལྟ་ང་ཚོ་དེ་ནས་བཀའ་བརྒྱུད་པ་རང་འདྲ་རེ་ལ་བསམ་བློ་བཏང་ཁ་ཅིག་ར་ད་ཕལ་ཆེར་དུ་རུག་ཟེར་དེ་ནས་ད་བསྟན་པ་སྲིད་དར་གྱི་དབུ་བརྙེས་ནས་བཟུང་སྟེ་དེ་ནས་ད་ལྟ་གི་བར་ལ་དེ་ནས་གྲུབ་པ་བརྙེས་པའི་གང་ཟག་དེ་དེ་ནས་བཀའ་བརྒྱུད་པ་ལ་བཟུང་བ་ལྟ་བུ་ཅིག་སུ་གཅིག་ལ་དུ་རུག་ཟེར་ནས་བཟུང་ཡོད་ཀྱི་ཡོད་མ་རེད་ད། དེ་མ་བཟུང་བ་གི་གནད་འགག་ག་རེ་ལ་ཐུག་ཡོད་རེད་ཟེར་ན་དེ་ནས་ད་འདི་གི་རྒྱུད་སྡེ་གི་མན་ངག་ལ་ཐུག་ཡོད་རེད་ད། རྒྱུད་སྡེ་གི་མན་ངག་དེ་ལ་དེ་ནས་ད་ཧ་ཅང་གི་དུ་རུག་ཟེར་དེ་ནས་མན་ངག་ཟབ་མོ་ཡོད་པ། དེ་ནས་མན་ངག་དེ་ཚོ་ཉམས་སུ་བླང་བ་ཡིན་ན་དེ་ནས་དེ་གི་གཞུང་ནས་བཤད་པ་ལྟ་བུ་གི་དེ་ནས་གྲུབ་འབྲས་ཏག་ཏག་འབྱུང་གི་ཡོད་པ་དེ་འདྲ་ཡོང་གི་ཡོད་རེད། དེ་དཔེར་ན་དེ་ནས་འཇམ་མགོན་རིན་པོ་ཆེ་གི་དེ་ནས་འདི་གི་ཤངས་ལུགས་ཀྱི་དུ་རུག་ཟེར་དེ་ནས་ནི་གུ་ཆོས་དྲུག་གི་ཁྲིད་ཡིག་ཡོད་རེད་ད། དེ་ཚོའི་ནང་ན་ག་རེ་གསུངས་ཡོད་རེད་ཟེར་ན་ད། དེ་ནས་རྡོ་རྗེ་འཆང་ནས་བཟུང་སྟེ་ཁོང་གི་བར་ལ་སོང་བ་གི་བརྒྱུད་པ་དེ་ཚོའི་ནང་ལོགས་ལ། ཆོས་དྲུག་གཞུང་ནས་ཆོས་དྲུག་ཉམས་སུ་བླངས། ཆོས་དྲུག་གཞུང་ནས་བཤད་པའི་གི་དེ་ནས་གཞུང་ནས་བཤད་པ་ནང་བཞིན་ཅན་གྱི་དེ་ནས་གྲུབ་འབྲས་ཟེར་ན་རྟགས་ཟེར་ན་གྲུབ་རྟགས་ཟེར་ན་མ་བཟུང་བ་གི་མི་གཅིག་ཡོད་མ་རེད་གསུངས་ཡོད་རེད་ད། ཁོང་གི་བར་ལ་དེ་ནས་ད་ཆོས་དྲུག་གཞུང་ནས་བཤད་པའི་གི་ད་འདི་གི་ད་གྲུབ་རྟགས་ཟེར་ན་དེ་ནས་གྲུབ་འབྲས་དེ་སོགས་ཐམས་ཅད་དེ་མ་བཟུང་བ་གི་གང་ཟག་སུ་གཅིག་ཡོད་མ་རེད། ཁོང་གི་ཡན་ཆོད་ལ་སོ་སོ་སྐྱེ་བོ་གི་བརྒྱུད་པ་གི་བར་དུ་ཆོད་བསྡད་པ་ཅིག་གཅིག་ག་མེད་གསུངས་དེ་འདྲས་གསུངས་ཡོད་རེད། དེ་ཡིན་དུས་དེ་ལ་ད་དེ་ཚོའི་སྟེང་ནས་ག་རེ་བཤད་གི་ཡོད་རེད་ཟེར་ན་དེ་ལྟ་བུ་གི་དེ་ནས་མན་ངག་དེ་ཚོ་ཉམས་སུ་བླང་བ་ལ་བརྟེན་ནས་དེ་ནས་མན་ངག་དེ་ཚོ་ཉམས་སུ་ལེན་པའི་གི་བརྒྱུད་པ་ང་ཚོའི་བརྒྱུད་པ་ནང་ན་བཞུགས་བསྡད་པའི་གི་བླ་མ་དེ་ཚོ་ཆ་ཚང་འཕགས་པའི་གང་ཟག་ཡིན་པ་བསྟན་གི་ཡོད་རེད། ད་འཕགས་པའི་གང་ཟག་ཡིན་པ་ག་རེ་གི་འགྱུར་སོང་བ་རེད་ཟེར་དུས་དེ་ལ་དེ་མན་ངག་རྒྱུད་སྡེ་གི་མན་ངག་འདི་དང་འདི་ལྟ་བུ་དེ་ཚོ་ཐམས་ཅད་གི་ཉམས་སུ་བླང་བ་ལ་བརྟེན་ནས་འགྱུར་འགྲོ་གི་ཡོད་རེད་ད། འོ་དེ་འདྲ་རེད་ཟེར་ད། དེ་ད་གཞུང་གི་ནང་ན་བཤད་བཞག་པ་ཙམ་དང་དེ་ནས་ད་གཏམ་རྒྱུད་ཀྱི་ནང་ན་མི་ག་རེ་གཉིས་རེ་དུ་རུག་ཟེར་ན་བརྩི་རྒྱུ་ཡོད་པ་ཙམ་མ་ཡིན་པ་དེ་ནས་ད་ཧ་ལས་པ་དུ་རུག་ཟེར་ན་ད་གྲུབ་ཐོབ་དུ་རུག་ཟེར་ན་ད་མང་པོ་གསུང་གི་ཡོད་པ་དེ་འདྲ་རེད། ང་ཚོ་འབྲོག་པ་བཀའ་བརྒྱུད་ཀྱི་དེ་གི་དེ་ནས་ལོ་རྒྱུས་བཤད་འདི་དེ་བཤད་གི་འདུག་བ། དེ་ནས་མི་ཚེ་དེ་འབྲོག་པ། འབྲོག་ཚེ་དེ་སྤྲང་པོ། སྤྲང་ཚེ་དེ་གྲུབ་ཐོབ་ཟེར་དེ་ནས་དེ་ཚང་མ་དེ་འདྲ་ཟེར་ནས་ཡོང་གི་ཡོད་རེད། ད་དེ་དེ་ནས་འབྲོག་པ་བཀའ་བརྒྱུད་གཅིག་པོ་ཙམ་མ་ཡིན་པ་གི་དེ་ནས་ད་ང་ཚོས་དེ་ནས་བཀའ་བརྒྱུད་དེ་ནས་ཆེ་བཞི་ཆུང་བརྒྱད་ཀྱི་དེ་ནས་ཚང་མ་གི་རྣམ་ཐར་ནང་ན་དུ་རུག་ཟེར་ན་མ་བལྟས་ཡོང་བ་ཡིན་ན་དེ་ནས་བླ་མ་གྲུབ་ཐོབ་རེ་རེ་ལ་དེ་ནས་སློབ་མ་གྲུབ་ཐོབ་ད་བསམ་གྱིས་མི་ཁྱབ་པ་དུ་རུག་ཟེར་མང་པོ་ཡོད་བསྡད་པ་དེ་འདྲ་ཡོད་རེད། དེ་ནས་བླ་མ་རེ་རེ་གི་སློབ་མ་10་རེ་ཟེར་ན་དུ་རུག་ཟེར་དེ་ནས་མཁའ་སྤྱོད་ལ་དུ་རུག་ཟེར་ན་ད་སྐུ་ལུས་མ་སྤངས་པ་མཁའ་སྤྱོད་ལ་གཤེགས་སོང་བ་དེ་འདྲའི་གང་དེ་ཡོད་རེད། དེ་རིང་ཁ་སང་གི་དུས་ཚོད་འདྲ་འགའ་ཅིག་ལ་དེ་ནས་ཉམས་ལེན་ཡག་པོ་བླངས་གནང་འདུག་མོ་གི་དེ་ནས་བླ་མ་དེ་ཚོ་ཐམས་ཅད་འདྲ་འགའ་ཅིག་ལ་དེ་ནས་ཆོས་དྲུག་གཞུང་ནས་བཤད་པའི་གི་རྟགས་དེ་ཚོ་ཆ་ཚང་ཡོད་དེ་འགའི་དེ་འདྲ་མཇལ་གྱི་འདུག་བ་ད། འོ་དེ་འདྲ་ཡོད་དུས་དེ་ནས་དེ་ཚོ་ཐམས་ཅད་འདྲ་འགའ་ཅིག་ལ་དེ་ནས་སྐུ་ཚེ་འདི་གི་སྟེང་གི་སངས་རྒྱས་གི་ཡོད་ན་མེད་ན་དེ་ཧ་གོ་གི་མ་རེད་དེ། གང་ལྟར་ག་ཚད་ཕན་ཚེ་བ་ཡིན་ན་ཡང་བར་དོ་ལ་ལོངས་སྤྱོད་རྫོགས་པའི་སྐུར་སངས་རྒྱས་འགྲོ་རྒྱུ་དེ་ཏན་ཏན་ཡིན་གི་ཡོད་རེད་ད། དེ་འདྲ་འདྲ་དུ་རུག་ཟེར་དེ་ནི་ད་མང་པོ་ཡོད་དུ་ཡོད་རེད། དེང་སང་འདྲ་འགའ་ཅིག་ལ་དེ་སོགས་ཀྱི་སྟེང་ནས་ག་རེ་མཚོན་གི་ཡོད་རེད་ཟེར་ན་དེ་ནི་གསང་སྔགས་བླ་མེད་ཀྱི་དེ་གི་བསྐྱེད་རྫོགས་ཀྱི་ཉམས་ལེན་དེ་སོགས་ལ་བརྟེན་དེ་ནི་ཉམས་སུ་བླང་བ་ཡིན་ན་ཚེ་ལུས་གཅིག་གི་སྟེང་གི་ཟུང་འཇུག་རྡོ་རྗེ་འཆང་གི་གོ་འཕང་ཐོབ་གི་ཡོད་པ་དེ་ད་ཅིག་བཤད་པ་དང་གཞུང་གི་ནང་ན་དེ་ནི་ཕན་ཡོན་བཤད་བཞག་པ་ལྟ་བུ་ང་ཚོ་ཅིག་ག་ཤེད། ཨོ་ནི་ཁ་འདིའི་འོག་ཏུ་ལན་གཅིག་འདུག་ན་བསྐལ་པ་དུང་ཕྱུར་གཅིག་གི་སྒྲིབ་པ་སྦྱང་བ་ཆུ་ཀླུང་རབ་འདོ་ལ་གསུངས་སོ་ཟེར་གྱི་འདྲ་ཅིག་ཡོད། དེ་འདྲའི་ཟེར་དེ་ནི་ཅིག་སྡིག་པ་དག་འགྲོ་རེད་ཟེར་གྱི་དེ་དེ་སོགས་ཙམ་མ་ཡིན་པ་རང་རང་སོ་སོ་གི་ཅིག་ཉམས་སུ་བླངས་དེ་ནི་ད་ལྟ་ཉམས་སུ་བླངས་པ་ཡིན་ན་ད་ལྟ་དུ་རུག་ཟེར་དེ་ནི་འབྲས་བུ་འབྱིན་གི་ཡོད་པ་དེ་འདྲ་ཡིན་གི་ཡོད་རེད། ད་དེ་སོགས་ཐམས་ཅད་འདྲ་ལ་དེ་ནི་དང་པོ་ཅིག་ད་རྒྱུད་སྡེ་གི་རྒྱབ་ལྗོངས་གི་དེ་ནི་རྒྱུད་གི་དེ་ནི་བཤད་པ། དེ་གི་སྟེང་ན་དེ་ནས་ད་རྒྱུད་སྡེ་གི་དེ་ནས་བཤད་པ་དེ་གི་ཐོག་ལ་དེ་ནས་ད་བླ་མ་སོ་སོ་གི་དེ་ནས་མན་ངག་གི་དེ་རོགས་ཟེར་དེ་ནས་བཤད་པ་མན་ངག་གི་བཤད་པ་གི་སྟེང་ན་དེ་ནས་བླ་མ་མཚན་ཉིད་དང་ལྡན་པ་གི་ཉམས་མྱོང་གི་ཁྲིད། དེ་ཚོ་ཐམས་ཅད་ལ་དེ་ནས་ནང་ཟིན་ཚུད་པ་རང་རང་སོ་སོ་དེ་ཟེར་དེ་རོགས་ཟེར་དེ་ནས་རྒྱུས་ཡོད་པ་ཅིག་ཟེར་དེ་ནས་དེ་ནས་ད་ག་ལེ་ཉམས་སུ་བླང་བ་ཡིན་ན་ད་མ་འོངས་པ་ལ་ད་སངས་རྒྱས་མང་པོ་གསུང་ཆོག་གི་རེད་ད། དེ་འདྲ་རེད་ཟེར། དེ་ནས་ད་དབང་པོ་འབྲིང་བརྩོན་འགྲུས་དང་མི་ལྡན་ཡང་ལྟུང་བ་མེད་ན་སྐྱེ་བ་གསུམ་མམ་བདུན་ལ་སངས་རྒྱ་སྟེ་ཟེར། ད་ད་ལྟ་དེ་དབང་པོ་རབ་བརྩོན་འགྲུས་དང་ལྡན་པའི་གང་ཟག་དེ་སོགས་དེ་བཤད་པ་རེད་ད། ད་དབང་པོ་འབྲིང་བརྩོན་འགྲུས་དང་མི་ལྡན་ཡང་ལྟུང་བ་མེད་ན་ཟེར། ད་གསང་སྔགས་ཀྱི་དམ་ཚིག་ད་དབང་ཞུས་ནས་དམ་ཚིག་དང་སྡོམ་པ་ལ་གནས་དགོས་ཀྱི་ཡོད་རེད་བ། ད་དམ་ཚིག་དང་སྡོམ་པ་ལ་སྐྱོན་མ་བཟུང་བ་ཡིན་ན་སྐྱེ་བ་གསུམ་མམ་བདུན་གྱི་སྐབས་སུ་སངས་རྒྱ་གི་རེད། གསང་སྔགས་ལ་འཇུག་པ་ལས། ད་སློབ་དཔོན་ཛྙཱ་ན་ཨ་ཀ་ར་གི་གསང་སྔགས་ལ་འཇུག་པ་དེ་གི་ལུང་དྲངས་སོང་བ། དེ་ནས་རྒྱུ་དང་ལྡན་ཡང་རྐྱེན་འགའ་ཞིག་འདི་རྐྱེན་འགའ་ཞིག་ཟེར་འདུག་སྟེ། ད་འདི་རྐྱེན་ཡིན་རྐྱེན་རེད་འདུག་ད་ཡིན་རྒྱུ་ད་རྐྱེན་ཡིན་དགོས་ཀྱི་འདུག་སྟེ། རྒྱུ་དང་ལྡན་ཡང་རྐྱེན་འགའ་ཞིག་སྨན་གྱི་ལྗོན་ཤིང་ཆེན་པོ་ལྟར། མ་ཚང་བ་ནི་ཚེ་གསུམ་གྱི། སྟོང་ཉིད་ལས་མཐོང་དུ་མེད་གྲོལ་ཟེར། ད་གསང་སྔགས་ཀྱི་དབང་ཐོབ་དམ་ཚིག་སྡོམ་པ་ལ་གནས་པའི་གང་ཟག་དེ་སོགས་ཐམས་ཅད་དེ། མངོན་པར་རྫོགས་པར་སངས་རྒྱས་པའི་གི་རྒྱུ་ཕུན་སུམ་ཚོགས་པ་དེ་དུ་རུག་ཟེར་ནས་ཡོད་དེ་ཡོད་རེད་དེ། ཡིན་ན་ཡང་རྐྱེན་ད་བརྩོན་འགྲུས་ཆེན་པོའི་སྒོ་ནས་ཉམས་སུ་ལེན་པ་དེ་ཡོད་མ་རེད་བ་ཟེར། དེ་མེད་སོང་ན་ད་སྨན་གྱི་ལྗོན་ཤིང་ཆེན་པོ་དེ་སོགས་ཐམས་ཅད་དེ་རྒྱུ་ཡོད་ན་ཡང་རྐྱེན་ཕུན་སུམ་ཚོགས་པ་ཅིག་མ་ཚང་ན་མགྱོགས་པོ་མགྱོགས་པོ་སྐྱེ་ཐུབ་ཀྱི་མ་རེད་ཟེར། དེ་ནང་བཞིན་ཟེར་དེ་ནི་དེ་ལྟ་བུ་གང་ཟག་དེ་སོགས་ཐམས་ཅད་དེ་ད་ཚེ་གསུམ་གྱི་སྒོ་ནས་དེ་ནི་ད་སྟོང་ཉིད་ཕྱག་རྒྱ་ཆེན་པོའི་དོན་རྟོགས་དེ་ནི་གྲོལ་འགྲོ་གི་རེད་ཟེར། ད་འདི་དེ་འདྲ་ཡིན་རྒྱུ་དེ་ག་རེ་རེད་འདུག་ཟེར་ན། ད་ལྟ་གི་གསང་སྔགས་ལ་འཇུག་པ་དེ་གི་ནང་ན་འདི་གི་གོང་དེ་ནི་མ་ར་དེ་ནི་འདི་གི་གོང་དེ་ནི་མ་ར་ཚིག་ཁ་ཤས་ཅིག་འདུག་ད་དེ་དེ་གི་མ་དུ་རུག་ཟེར་དེ་ནི་ད་དྲངས་བཞག་པ་ཡིན་ན་དེ་གི་ལུང་དེ་ཡང་ཁ་གསལ་པོ་ཆགས་ཀྱི་དེ་འདྲ་རེད་འདུག་དེ་དེ་ག་རེ་གསུངས་འདུག་ཟེར་ན། ད་གྲུབ་པའི་དུས་ནི་གང་ཞེ་ན་ཟེར། འོ་ད་སངས་རྒྱས་པ་གི་དུས་ཚོད་དེ་ག་རེ་རེད་ཟེར་ཡིན་དུས། རྒྱུ་དང་རྐྱེན་ནི་ཕུན་ཚོགས་ཤིང་། རྒྱུན་དུ་བཟླས་དང་བསྒོམ་པ་དང་། རྒྱལ་བ་སྲས་བཅས་ལ་དད་པའི། དཀའ་ཐུབ་ཅན་གྱི་དངོས་གྲུབ་ནི། ཚེ་འདི་ཉིད་ལའང་འགྲུབ་པར་འགྱུར་ཟེར་དེ་ནི་ད། བརྩོན་འགྲུས་ཅན་དཀའ་ཐུབ་ཅན། དེ་ནས་དད་པ་དང་བརྩོན་འགྲུས་ཅན་དེ་ཚོ་ཐམས་ཅད་རྟེན་འབྲེལ་ཁ་ཅིག་ར་ཚེ་འདི་གི་སྟེང་གི་དུ་རུག་ཟེར་ན་སངས་རྒྱས་འགྲོ་གི་རེད་གསུངས་པ་རེད། ད་དེ་གི་འཕྲོ་ནས་ད་འདི་རེད། འོ་ད་དེ་ད་ལྟ་དེ་ནི་རྒྱུ་དང་རྐྱེན་ཕུན་སུམ་ཚོགས་པ་ག་རེ་རེད་ཟེར་དུས་བཟླས་བརྗོད་དང་སྒོམ་པ་དང་རྒྱལ་བ་སྲས་བཅས་ལ་དད་པ་དང་བརྩོན་འགྲུས་ཡིན་པ་དེ་ཚོ་ཐམས་ཅད་ཀྱི་དངོས་གྲུབ་ཚེ་འདི་ལ་ཐོབ་པ་འཇོག་གི་རེད་ཟེར་བཤད་དུས། རྒྱུ་དང་ལྡན་ཡང་རྐྱེན་འགའ་ཞིག་མ་ཚང་བ་ནི་ཚེ་གསུམ་གྱི། སྟོང་ཉིད་ལས་མཐོང་དུ་མེད་གྲོལ་ཟེར། ད་དེ་ཏག་ཏག་རེད་གི་འདུག་བ། འོ་དེ་འདྲ་རེད་ཟེར། གསང་བའི་མཛོད་ལས་ཟེར། ད་འདི་གསང་བའི་མཛོད་འདི་སློབ་དཔོན་ས་ར་ཧ་གིས་མཛད་བཞག་པ་སངས་རྒྱས་ཐོབ་པའི་གི་དཀྱིལ་ཆོག་ཅིག་རེད་ད། སངས་རྒྱས་ཐོབ་པའི་དཀྱིལ་ཆོག་ཅིག་གི་ནང་། སངས་རྒྱས་ཐོབ་པ་དེ་ད་ལྟ་དེ་ནས་མ་རྒྱུད་རེད་ད། བླ་མེད་མ་རྒྱུད་ཀྱི་དེ་རྒྱུད་དེ་ཡིན་གི་ཡོད་རེད། དེ་གི་དཀྱིལ་འཁོར་གྱི་ཆོ་ག་གི་ནང་ལོགས་ལ་ག་རེ་གསུངས་འདུག་ཟེར་དུས། དབང་བསྐུར་ཡང་དག་སྦྱིན་ལྡན་ན། ཅི་ཕྱིར་སྐྱེ་བ་དབང་བསྐུར་འགྱུར། དེས་སྐྱེ་བ་བདུན་ན་ནི། མ་བསྒོམས་པ་ཡང་སངས་རྒྱས་ཐོབ་ཟེར་དེ་རེད་ད། སྐྱེ་བ་བདུན་གྱི་ནང་ན་སངས་རྒྱས་འགྲོ་གི་རེད་ཟེར། ད་དེ་སྤྱིར་བཏང་ནས་དཀྱིལ་ཆོག་ཟེར་གྱི་དེ་མང་པོ་འདུག་བ། དེ་དཀྱིལ་ཆོག་ཟེར་གྱི་འདྲ་འདྲ། སྒྲུབ་ཐབས་ཟེར་གྱི་འདྲ་འདྲ། དེ་ཚོའི་སྐོར་དེ་ང་ཚོ་ཧ་གོ་དགོས་འདུག་དེ་དཀྱིལ་ཆོག་ཟེར་གྱི་དེ་དཀྱིལ་འཁོར་གྱི་ཆོ་ག་དཀྱིལ་འཁོར་གྱི་ཆོ་ག་ཟེར་གྱི་དེ་ད་དཔེར་ན་ངེད་ཀྱི་དཀྱིལ་འཁོར་ཅིག་བཞེངས་དགོས་ཀྱི་ཡོད་ན་ས་བརྟག་པ། ས་བསླང་བ། ས་སྦྱང་བ། ས་འདུལ་བ། ས་བཟུང་བ་ཟེར། ད་ས་ཆོག་གི་སྐོར་དང་། དེ་ནས་དེ་ནང་བཞིན་ཅན་གྱི་དེ་ནས་ཚོན་བྱིན་རླབས། ཐིག་སྐུད་བྱིན་རླབས་ཟེར་དེ་ཚོ་ཐམས་ཅད་ཟེར། དེ་ནས་དེ་ཚར་དུས་དེ་ལ་དེ་ནས་ཐིག་འདེབས། ཚོན་བཀྱེ་དེ་འདྲ་ཟེར། དེ་ནས་ད་རྡུལ་ཚོན་གྱི་དཀྱིལ་འཁོར་བླུག་རྒྱུ་ཡོད་རེད་བ། དེ་ནས་དེ་ཚར་ནས་དཀྱིལ་འཁོར་སྒྲུབ། སློབ་མ་ལ་དབང་བསྐུར་དེ་འདྲ་ཟེར་རྒྱུ་དེ། དཀྱིལ་འཁོར་གྱི་ཆོ་ག་ཟེར་རྒྱུ་དེ་ཚང་མ་གི་ནང་ལོགས་ལ་དེ་ནས་འདི་གི་གཙོ་བོ་དེ་དེ་ནས་དབང་བསྐུར་བ་གི་ཆོ་ག་བཤད་གི་ཡོད་རེད། དབང་བསྐུར་བ་ཟེར་བ་ལ་དེ་ནས་ད་ལྟ་གི་རྡུལ་ཚོན་གྱི་དཀྱིལ་འཁོར་ལ་སོགས་པ་ཆ་ཚང་དགོས་གི་ཡོད་རེད། དེ་ཟེར་དུས་དཀྱིལ་ཆོག་ཟེར་རྒྱུ་དེ་སྤྱིར་བཏང་དེ་འདྲ་གི་འདྲ་གི་བཟོ་རེད། སྒྲུབ་ཐབས་ཟེར་རྒྱུ་དེ་མང་ཆེ་ཤོས་དེ་ད་སོ་སོ་གི་བསྙེན་པ་རྒྱག་ཅན་འདྲ་ཡིན་ན་ད། དཔེར་ན་དེ་ནས་ཁ་ཤས་ལ་དེ་ནས་ལུས་དཀྱིལ་ཟེར་རྒྱུ་འདྲ་འདྲ། དེ་ནས་དེ་བདག་བསྐྱེད་འདྲ་དེ་རོགས་ཟེར་ན་ད་བདག་བསྐྱེད་ཀྱི་སྒོ་ནས་བསྙེན་པ་ཟེར་རྒྱུ། ད་བསྙེན་པ་རྒྱག་རྒྱུ་དེ་སོགས་དེ་མང་ཆེ་ཤོས་དེ་བདག་བསྐྱེད་རྐྱང་རྐྱང་གི་སྟེང་ནས་བསྙེན་པ་རྒྱག་གི་ཡོད་རེད་མ་གཏོགས་མདུན་བསྐྱེད་དང་བུམ་བསྐྱེད་ཀྱི་སྟེང་ནས་བསྙེན་པ་རྒྱག་དགོས་ཀྱི་ཡོད་མ་རེད། ད་མདུན་བསྐྱེད་དང་བུམ་བསྐྱེད་དེ་ཚོ་གཙོ་བོ་དེ་ནས་སློབ་མ་རྗེས་སུ་བཟུང་བར་བྱ་བ་ཟེར་དུས་དེ་འདྲ་ཟེར་དགོས་ཀྱི་ཡོད་རེད། དེ་ཟེར་དུས་སྒྲུབ་ཐབས་ཟེར་རྒྱུ་དེ་མང་ཆེ་ཤོས་དེ་དེ་ནས་བདག་བསྐྱེད་ཀྱི་བསྐྱེད་རིམ་བཤད་གི་ཡོད་པ་དེ་འདྲའི་སྐོར་དེ་སྒྲུབ་ཐབས་ཟེར་གི་རེད། དཀྱིལ་ཆོག་ཟེར་རྒྱུ་དེ་དེ་ནས་དཀྱིལ་འཁོར་གྱི་ཆོ་ག་བཤད་དེ་ན་ད་དབང་བསྐུར་བ་དང་དཀྱིལ་འཁོར་གྱི་བྱ་བ་ལས་རྒྱུ་དེ་སོགས་ཀྱི་སྐོར་དེ་བཤད་རྒྱག་པ་དེ་འདྲ་ཡོད་རེད། ད་དཀྱིལ་ཆོག་འདྲ་ཡིན་ན་དེ་ནས་ཚང་མ་ལ་ད་སྤྱིར་བཏང་ནས་བདག་མདུན་བུམ་གསུམ་ཀ་ཕལ་ཆེར་དེ་ལ་བཤད་ཀྱི་ཡོད་རེད་བ། འོ་འདི་འདྲ་ཡིན་གྱི་ཡོད་རེད། ནམ་རྒྱུན་ང་ཚོ་དེ་ནས་རྒྱུད་སྡེ་གི་ད་ར་དེ་ཆོ་ག་གི་སྐོར་དེ་སོགས་ཐམས་ཅད་ལ་དེ་རེད་ཟེར། དེ་ནས་དབང་བསྐུར་ཡང་དག་སྦྱིན་ལྡན་ན། ཅི་ཕྱིར་སྐྱེ་བ་དབང་བསྐུར་འགྱུར། དེས་སྐྱེ་བ་བདུན་ན་ནི། མ་བསྒོམས་ཡང་སངས་རྒྱས་ཐོབ་ཟེར་དེ་ནི་ད་དེ་གསུངས་པ་རེད། ད་མ་བསྒོམས་ན་ཡང་སངས་རྒྱས་ཐོབ་ཟེར་དེ་ཚེ་འདི་གི་སྟེང་ནས་མ་བསྒོམས་ན་ཡང་ཟེར། གལ་སྲིད་དེ་ནས་གསང་སྔགས་བླ་མེད་ཀྱི་དེ་ནས་རྒྱུད་སྡེ་གི་ནང་ལོགས་ལ་ཚེ་འདི་གི་སྟེང་གི་དབང་བསྐུར་དམ་ཚིག་དང་སྡོམ་པ་ལ་གནས་དེ་འདྲ་ཟེར་བཞག་པ་ཡིན་ན། ད་ཚེ་འདི་གི་སྟེང་ནས་རང་རང་སོ་སོ་གི་དེ་ནས་ཉམས་སུ་བླངས་དེ་ནས་བསྐྱེད་རྫོགས་ཀྱི་ཉམས་ལེན་དེ་འདྲ་མ་ཐུབ་པ་ཡིན་ན་ཡང་ཟེར། མ་བསྒོམས་པ་ཡང་། ད་ནི་སྐྱེ་བ་རྗེས་མ་ཐམས་ཅད་ལ་རང་རང་སོ་སོ་ལ་ཚེ་འདི་ལ་དབང་བསྐུར་དམ་ཚིག་དང་སྡོམ་པ་ལ་གནས་བཞག་པ་གི་དེ་གི་བྱིན་རླབས་ཡོད་རེད་བ། ད་དེ་ལ་བརྟེན་དེ་ནས་ད་ སྐྱེ་བ་རྗེས་མ་ཐམས་ཅད་ལ་མུ་མཐུད་དུ་དེ་ནི་གསང་སྔགས་བླ་མེད་ཀྱི་ཆོས་ལ་འཕྲད་བསྡད་ན་དེ་ནི་ཉམས་སུ་ལེན་འགྲོ་གི་རེད་ཟེར། དེ་འདྲའི་ལམ་སོང་བ་ཡིན་ན་ག་ཚད་འགོར་བ་ཡིན་ན་ཡང་སྐྱེ་བ་བདུན་གྱི་ཕན་ཆོད་ལ་མི་འདའ་བ་ལྟར་རོ་ཟེར་ན་ད་སངས་རྒྱས་འགྲོ་གི་རེད་ཟེར། མ་བསྒོམས་པ་ཡང་སངས་རྒྱས་ཐོབ་ཟེར་གྱི་དེ་ད་ཚེ་འདི་ལ་མ་བསྒོམས་ན་ཡང་སྐྱེ་བ་རྗེས་མ་ལ་སངས་རྒྱས་འགྲོ་གི་རེད་ཟེར་གི་རེད་མ་གཏོགས་དེ་ནི་ཡང་རྩ་བ་རང་ནས་སྒོམ་མི་དགོས་ལ་ཉི་མ་གཅིག་ལ་འབབ་བཞིན་མི་འདྲ་ཟེར་ན་དེ་འདྲ་ཟེར་སངས་རྒྱས་བཞེངས་རྒྱུ་ཡོད་ཟེར་དེ་འདྲ་བཟོ་བྱེད་ཀྱི་དོན་དག་མ་རེད། འོ་དེ་འདྲ་རེད་ཟེར། དེ་ཡིན་དུས་དེ་ལ་དེ་ནི་ད་འདི། ད་དུས་འཁོར་གྱི་ལུགས་འདྲ་ཡིན་ན་ཟེར། ད་དུས་འཁོར་གྱི་ལུགས་འདྲ་ཡིན་ཁ་ཅིག་ར་དེ་ནི་སྐྱེ་བ་བདུན་ཕན་ཆོད་ལ་འགོར་རྒྱུ་ཅིག་གསུང་གི་ཡོད་མ་རེད་ཟེར། ད་དེ་མ་ཡིན་པ་གི་དེ་ནི་བླ་མེད་ཀྱི་རྒྱུད་ཐམས་ཅད་ཀྱི་ནང་ལོགས་ལ་ཡང་སྐྱེ་བ་བདུན་ལ་ཕན་ཆོད་ལ་དུ་རུག་ཟེར་ནས་བཤད་བཞག་པ་ཡང་ཡོད་བསྡད་པ་དེ་འདྲ་ཅིག་རེད། དབང་པོ་ཐ་མ་བློ་ཤིན་ཏུ་དམན་པ་དག་ཀྱང་སྔགས་ལ་ཞུགས་ནས་ལྟུང་བ་མ་ཕོག་ན་མ་བསྒོམས་ཀྱང་སྐྱེ་བ་16་ན་སངས་རྒྱ་སྟེ། ད་དབང་པོ་ཤིན་ཏུ་ཐ་མ། དེ་ནས་གསང་སྔགས་ལ་ཞུགས། གསང་སྔགས་ལ་ཞུགས་ཟེར་ན་ད་དབང་བསྐུར་ཐོབ་རེད་བ་ད། གསང་སྔགས་ཀྱི་དབང་ཞུས་སྡོམ་པ་དང་དམ་ཚིག་ལ་གནས། ལྟུང་བ་མ་ཕོག་ན་ཟེར་དུས་ད་རྩ་ལྟུང་ལྟ་བུ་མ་ཕོག་ན་ཟེར་དགོས་ཡོད་རེད། དེ་ནས་ཚེ་འདི་གི་སྟེང་ནས་ད་མ་བསྒོམས་ན་ཡང་། དེ་ནས་སྐྱེ་བ་16་ཚུན་ཆོད་ན་ངེས་པར་ཅན་དུ་སངས་རྒྱས་འགྲོ་གི་རེད་ཟེར། དེ་ནས་རྩེ་མོ་ལས་ཟེར་ད། གསང་བ་རྣལ་འབྱོར་ཆེན་པོའི་རྒྱུད་རྡོ་རྗེ་རྩེ་མོ་ཟེར་དེ་ནི་འདི་ད་རྣལ་འབྱོར་རྒྱུད་ཀྱི་བཤད་རྒྱུད་ཅིག་རེད། དེ་ནས་ག་རེ་གསུངས་འདུག་ཟེར་ན། ཡང་ན་མཐོང་བ་ཙམ་གྱིས་ནི། སྐྱེ་བ་16་མྱ་ངན་འདའ་ཟེར། ད་འདི་རྡོ་རྗེ་རྩེ་མོ་གི་འདི་གི་མགོ་དེ་ནི་ཡང་ལུང་ཁ་ཤས་ཅིག་འདུག་དེ་མར་དྲངས་བཞག་པ་ཡིན་ན་དེ་ནས་ཚིག་ཁ་ཤས་ཅིག་འདུག་འདི་དྲངས་བཞག་པ་ཡིན་ན་ཡང་དེ་གི་འདི་དེ་བས་ཀྱང་ཁ་གསལ་པོ་དུ་རུ་སོང་འགྲོ་གི་འདུག་ད་རྩེ་མོ་གི་ནང་ན་ག་རེ་གསུངས་པ་རེད་ཟེར་དུས། གལ་ཏེ་རྣལ་འབྱོར་པ་དེ་བརྩོན་ཚེ་འདི་ཉིད་ལ་མྱ་ངན་འདའ་ཟེར། གལ་ཏེ་རྣལ་འབྱོར་པ་དེ་བརྩོན་འགྲུས་ཧ་ཅང་ཆེན་པོ་དང་ལྡན་པ་ཡིན་ན་ཚེ་འདི་ཉིད་ལ་ད་ནི་སངས་རྒྱས་ཀྱི་གོ་འཕང་ཐོབ་འགྲོ་གི་རེད་ཟེར། རབ་ཏུ་དགའ་བའི་ས་ཐོབ་ཀྱང་། རྡོ་རྗེ་ཉིད་ནི་ཐེ་ཚོམ་མེད་གསུངས་ཡོད་པ་རེད་ད། འོ་ད་རབ་ཏུ་དགའ་བའི་ས་ཐོབ་ཀྱང་རྡོ་རྗེ་ཅན་གྱི་གོ་འཕང་ཐོབ་པ་ཟེར་བ་ལ་ཐེ་ཚོམ་དགོས་གི་མ་རེད། ཡང་ན་མཐོང་བ་ཙམ་གྱིས་ནི། སྐྱེ་བ་16་མྱ་ངན་འདའ་ཟེར་དུས་འདི་མཐོང་བ་ཙམ་གྱིས་ནི་ཟེར་གྱི་འདི་ད་སྤྱིར་བཏང་འདྲ་ཡིན་ན་འདིའི་སྐབས་སུ་དེ་ནི་དེ་ལ་དེ་འབྲེལ་འདུག་བ། དབང་ཐོབ་ཅིང་དེ་ནི་གསང་སྔགས་ལ་ཞུགས་ཀྱང་དེ་ནི་འདི་གི་ལྟུང་བ་མ་ཕོག་པ་ཅིག་ཡིན་ན་གསུངས་དེ་ནི་དེ་འདྲ་འབྲེལ་ཡིན། ད་འདི་ཁོ་ཚིག་གི་དེ་ནི་རྒྱུད་རྡོ་རྗེ་རྩེ་མོ་འདི་རང་གི་དུ་རུ་ཟེར་དེ་ནི་ཕ་ངོ་གདོང་འདྲ་ཅིག་ལ་བལྟ་དགོས་ཡོད་ན། མཐོང་བ་ཙམ་གྱིས་ནི་སྐྱེ་བ་16་མྱ་ངན་འདའ་ཟེར་དེ་དཀྱིལ་འཁོར་མཐོང་བ་ཙམ་ཞིག་ལ་ད་ཕལ་ཆེར་འབྲེལ་དགོས་རྒྱུ་གི་རྣམ་པ་འདྲ་ཅིག་འདུག་དཀྱིལ་འཁོར་མཐོང་བ་ཙམ་ཞིག་མ་གཏོགས་དེ་ནི་མེད་པ་ཡིན་ན་ཡང་སྐྱེ་བ་16་གི་མྱ་ངན་འདའ་ཟེར་ཏེ་སྤྱིར་བཏང་ནས་དེ་ནི་དཀྱིལ་འཁོར་མཐོང་བ་གི་ཕན་ཡོན་བསམ་གྱིས་མི་ཁྱབ་པ་བཤད་ཡོད་རེད། དེའི་རྒྱུ་མཚན་གྱིས་དེ་ནི་གསང་སྔགས་ཀྱི་སྣོད་དུ་མ་གྱུར་བའི་གང་ཟག་དེ་ཚོ་ཐམས་ཅད་ལ་དཀྱིལ་འཁོར་དུ་ཞུགས་པ་དུ་རུ་ཟེར་ནས་སྦྱིན་ན་ཆོག་ལེ་རེད་ཟེར། ཞུགས་པ་ཙམ་གྱིས་སྦྱིན་བཟའ་ཡིན། དེ་ལས་ལྷག་པ་བཟའ་བ་མེད་ཅེས་གསུངས་ནས་འདྲ་དེ་འདྲ་གསུངས་འདུག་བ། འོ་དེ་འདྲ་ཟེར་ནས་ད་ཟེར་བ་ཡོད་རེད། དམ་ཚིག་ལྔ་པ་ལས་ཟེར། དམ་ཚིག་ལྔ་པ་ལས། གལ་ཏེ་ལྟུང་བ་མེད་གྱུར་ན། སྐྱེ་བ་16་དག་ན་འགྲུབ་ཟེར། ད་འདི་སློབ་དཔོན་མཚོ་སྐྱེས་ཀྱིས་མཛད་བཞག་པ་གི་དེ་ནས་འདི་ཡོད་རེད། ད་སློབ་དཔོན་མཚོ་སྐྱེས་ཀྱིས་མཛད་བཞག་པ་གི་ཀྱེ་རྡོ་རྗེ་བཛྲ་རང་གི་བསྟོད་པ་ཟེར་གྱི་ཅིག་ཡོད་རེད། ད་དེ་རེད་འདུག་ད་འདི་ཡིན་རྒྱུ་ད་སློབ་དཔོན་མཚོ་སྐྱེས་འདི་ཀྱེ་རྡོར་གི་དུ་རུ་ཟེར་དེ་ནི་ད་ཡང་དམིགས་བསལ་གྱི་མཁས་པ་རེད་འདུག་ད་ང་ཚོ་འདི་གི་འཇམ་མགོན་རིན་པོ་ཆེ་གི་དེ་ནས་ཀྱེ་རྡོར་གྱི་འགྲེལ་བ་དེ་ཚོ་གི་ནང་ལོགས་ལ་དེ་ནས་སློབ་དཔོན་མཚོ་སྐྱེས་དང་བྲང་ཀ་ཟླ་ཞབས་དང་། དེ་ནས་དེ་ནང་བཞིན་ཅན་གྱི་དེ་ནས་འདི་གི་པཎ་ཆེན་ནཱ་རོ་པ་རྡོ་རྗེ་ཚིག་བདུན་གྱི་འགྲེལ་བ་མཛད་སོང་ནི་འདྲ་དེ་ཚོ་མང་པོ་ཅིག་དུ་རུ་ཟེར་ནས་འབྲི་ཡོང་གི་འདུག་བ། དེ་རེད། ད་སློབ་དཔོན་མཚོ་སྐྱེས་ལྟུང་བ་མེད་ན་སྐྱེ་བ་16་དག་ན་འགྲུབ་ཟེར། གལ་སྲིད་དེ་ནས་ལྟུང་བ་མེད་པ་ཚེ་འདི་གི་སྟེང་ནས་དབང་བསྐུར་སྡོམ་པ་དང་དམ་ཚིག་ལ་གནས་དེ་ནས་ལྟུང་བ་མ་བཟུང་བ་ཡིན་ན་སྐྱེ་བ་16་གི་ཚུན་ཆོད་ལ་དུ་རུ་ཟེར་དེ་ནས་སངས་རྒྱ་འགྲོ་གི་རེད། ཅེས་སོ་ཟེར། ད་དེ་གཉིས་བར་དེ་གི་ག་རེ་བཤད་པ་རེད་ཟེར་དུས་དེ་ལ་དེ་ནས་གོང་དེ་ནས་ཐབས་མྱུར་བ་དང་སླ་བ་དང་མང་བ་དང་མཁས་པ་གི་ཁྱད་པར་གི་སྒོ་ནས། དེ་ནས་འདི་གི་གསང་སྔགས་རྡོ་རྗེ་ཐེག་པ་འདི། དེ་ནས་འདི་གི་མདོ་ཕ་རོལ་ཏུ་ཕྱིན་པ་ལས་ཁྱད་པར་དུ་འཕགས་པ་རེད་ཟེར། རྡོ་རྗེ་ཐེག་པའི་མཐའ་གཉིས་སེལ་བ་གི་ནང་ན་གསུངས་འདུག་ཟེར་དེ་བཤད་ཡོད་རེད་བ། དེ་གི་ནང་ལོགས་ནས་ཐབས་མྱུར་བ་དེ་བཤད་པ་རེད་ད། ཐབས་མྱུར་བ་ཟེར་གྱི་དེ་ག་འདྲ་ཅིག་ལ་རྫོགས་ཀྱི་རེད་ཟེར་དུས་དེ་ལ་ད་གསང་སྔགས་ཀྱི་ལམ་དུ་ཉམས་སུ་བླང་བ་ཡིན་ན། དེ་ནས་ཇི་ཙམ་འགོར་ན་ཡང་སྐྱེ་བ་16་ཚུན་ཆོད་ལ་ད་ངེས་པ་ཅན་དུ་སངས་རྒྱས་འགྲོ་གི་རེད་ཟེར། འདི་ལྟ་བུ་གི་དེ་ནས་མྱུར་ལམ་ཟེར་ན་ཆོག་གི་འདུག་སྟེ། དེ་ནས་མདོ་ཕ་རོལ་ཏུ་ཕྱིན་པའི་ལམ་ན་ཡོད་མ་རེད་ཟེར། དེའི་ཕྱིར་ན་དེ་ནས་ཐབས་མྱུར་བ་ཟེར་གྱི་དེ་དེ་འདྲ་ཅིག་ལ་གོ་གི་རེད་ཟེར། དེ་ནས་ཐབས་སླ་བ་དང་མང་བ་དང་མཁས་པ་ཟེར་གྱི་འདི་གསུམ་དེ། ད་གོང་དུ་བཤད་ཟིན་པ་ཡིན་གསུང་བ་རེད། ད་ག་ནས་བཤད་པ་རེད་ཟེར་ན་གོང་དུ་དེ་ནས་འདི་གི་ཚུལ་གསུམ་སྒྲོན་མེ་གི་ལུང་དེ་དྲངས་འོང་དུས་དེ་ལ་དེ་ནས་ མ་རྨོངས་པ་ཟེར་གྱི་འདུག་ཐབས་ལ་མ་རྨོངས་པ། ཐབས་ལ་མ་རྨོངས་པ་ཟེར་གྱི་དེ་དང་ཐབས་ལ་མཁས་པ་ཟེར་ན་དོན་དག་གཅིག་རེད་བ། ཐབས་ལ་མ་རྨོངས་པའི་སྒོ་ནས་ཐབས་ལ་མཁས་པ་རེད། དེ་ནས་ཐབས་མང་བ་ནི་ཐབས་མང་དཀའ་བ་མེད་པ་དང་ཟེར་དེ་ནི་ཐབས་མང་བ་དངོས་སུ་བཤད་པ་རེད། དཀའ་བ་མེད་པ་ཟེར་ཡོང་དུས་དེ་ལ་ཐབས་སླ་བ་དངོས་སུ་བཤད་པ་རེད་བ། དེ་ཡིན་དུས་དེ་ལ་དེ་ནི་འདི་ནི་ཐབས་སླ་བ་དང་མང་བ་དང་མཁས་པའི་ཁྱད་པར་ནི་གོང་དུ་བཤད་པ་ལས་ཤེས་པར་ནུས་སོ་ཟེར་དེ་ནི་ད་གོང་དུ་དངོས་སུ་དོར་ཟེར་དེ་ནི་རེ་རེ་བཞིན་དུ་བཤད་ཟིན་པ་རེད་ཟེར་རེད་ད། ཐབས་ལ་མཁས་པ་ཟེར་གྱི་དེ་མ་རྨོངས་པ་གི་བཤད་པ་རེད། སླ་བ་ཟེར་གྱི་འདི་དེ་ནི་དཀའ་བ་མེད་པ་དེ་གི་བཤད་པ་རེད། མང་བ་ནི་མང་བ་རང་གི་དོར་ཟེར་ནས་བཤད་པ་རེད། དེའི་ཟེར་ན། དེ་ནི་འདི་གི་མཐའ་གཉིས་སེལ་བ་ནང་ནས་བཤད་པ་གི་དེ་ནི་མྱུར་བ་དང་སླ་བ་དང་མང་བ་དང་མཁས་པ་བཞི་དེའང་ད་འདིའི་སྐབས་སུ་དོར་ཟེར་ནས་བཤད་ཟིན་པ་ཡིན་ཟེར། ད་དེའི་དེ་ནི་མདོ་ཕ་རོལ་ཏུ་ཕྱིན་པ་ལས་ཀྱང་གསང་སྔགས་རྡོ་རྗེ་ཐེག་པ་འདི་ཁྱད་པར་དུ་འཕགས་པ་ཡིན་ཟེར་དེ་ནི་ད་ཁྱད་པར་དུ་འཕགས་པའི་འཕགས་ཆོས་དེ་བཤད་པ་རེད། ད་འདི་མན་ཆོད་ནས་དེ་ནི་དམ་ཆོས་ཀྱི་ནང་ཡང་བཤད་གི་འདུག་ད་དེ་ནི་རྒྱག་དགོས་རེད། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད།